ད་ཁྱེད་རང་ཚོ་ཕྱག་དཔེ་གཟིགས་ཤོག་ཨ། ཁྱེད་རང་ཚོའི་ཕྱག་དཔེ་དེ་འདི་རེད་ཤག་ཤོག་གྲངས་10པ། ཤོག་གྲངས་10པ། དེ་ནས་ཐིག་ཕྲེང་གསུམ་པ་ཡི་གེ་ཆེན་པོ་ཞིག་འདུག་བ། འོ་དེ་ནས་བྱས། ད་དཔེ་རིང་གཟིགས་མཁན་དེ་འདྲས། དཔེ་རིང་ཟེར་བ་རེད་བ། དཔེ་ཐུང་ཟེར་བ་རེད་བ། ད་འདི་གཟིགས་མཁན་ཡིན་ན་ཤོག་གྲངས་ཨིན་ཇི་ཨང་དང་ཤོག་གྲངས་ལྔ་པ་རེད། ཤོག་གྲངས་ལྔ་པ་དེ་ནས་གཟིགས་ཡ་རེད། ཨོ། བདེ་ཆེན་ཞིང་གི་སྒྲུབ་ཐབས་བཤད་པ་ལ། ས་བཅད་གསུམ། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་ཟེར་ནས་གསུམ་རེད། ཨ་ནི་མདོར་བསྟན་དེ་ཁ་སང་ཚོགས་ཐེངས་དང་པོའི་སྐབས་ལ་ཨ་ནི་བཤད་ཟིན་པ་རེད། གང་ལྟར་འདི་ལ་གཙོ་བོ་གཉིས། དཔེ་ཆ་ཀློག་མ་ཤེས་མཁན་ཅིག་གིས་ཨ་ནི་བདེ་ཆེན་ཞིང་སྒྲུབ་ཀྱི་ཉམས་ལེན་བྱེད་སྟངས། ཨ་ནི་དཔེ་ཆ་ཀློག་ཤེས་མཁན་ཡིན་ན་བདེ་ཆེན་ཞིང་སྒྲུབ་ཀྱི་ཉམས་ལེན་བྱེད་སྟངས། འདི་ལ་ཡང་གཙོ་བོ་རྒྱུ་བཞི་གི་ཐོག་ནས་ཨ་ནི་བདེ་ཆེན་ཞིང་གི་ཨ་ནི་བདེ་ཆེན་ཞིང་སྒྲུབ་པར་བྱེད་ཡག་ད་རྒྱུ་བཞི་གི་ནང་ལ་སངས་རྒྱས་འོད་དཔག་མེད་དང་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཚོགས་ཞིང་བསྒོམ་པ་རྒྱུ་དང་པོ། རྒྱུ་གཉིས་པ། དེ་ལྟ་བུའི་ཚོགས་ཞིང་དེ་ལ་ཨ་ནི་ཡན་ལག་བདུན་མཎྜལ་དང་བཅས་པ་ཕུལ་བའི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་དེ་ནས་རྒྱུ་གསུམ་པ་དེ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་ཆེད་དུ་དགེ་བ་ག་འདྲས་བྱས་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་བྱེད་ཡག་དང་། གང་དངོས་གཞི་བྱེད་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་དྲན་པ་དང་། ཐ་མ་བསྔོ་བ་སྨོན་ལམ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་བསྔོ་བ་སྨོན་ལམ་རྒྱག་ཡག་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་སྒོམ་པར་བྱེད་པ་དེ་རྒྱུ་གསུམ་པ། ད་རྒྱུ་བཞི་པ་དེ་ཨ་ནི་རང་གི་དགེ་བ་གང་བསགས་པ་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་ཀྱང་སངས་རྒྱས་འོད་དཔག་མེད་མཇལ། སངས་རྒྱས་འོད་དཔག་མེད་བླ་མ་བསྟེན། དེ་རྩ་ནས་མདོ་སྔགས་ཀྱི་ཆོས་ཞུས་ནས་མྱུར་བ་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འོ་ད་དེ་སྨོན་ལམ་དེ་སྐྱོན་དགོས་ཀྱི་རེད། འོ་ད་འདི་ཁ་སང་མདོར་བསྟན་སྐབས་ལ་བཤད་ཡག་གི་སྙིང་པོ་དེ་ད་རིང་དེ་བསྐྱར་བཤད་ཨ་ནི་འོ་དྲན་གསོ་ཞིག་བཏང་། ད་དེ་ནས་ས་བཅད་གཉིས་པ་དེ་ག་རེ་ལབ་ན་རྒྱས་པར་བཤད་པ། ད་རྒྱས་པར་བཤད་པ་དེ་ལ་ཨ་ནི་བདེ་ཆེན་ཞིང་གི་སྒྲུབ་ཐབས་སྔོན་འགྲོ་དངོས་གཞི་ཨ་ནི་ཁ་སྐོང་ཚོགས་དང་བཅས་པ་ཨ་ནི་མར་བཤད་ཡ་རེད། ད་འདི་དཔེ་ཆའི་སྒང་ནས་མར་བཤད། ད་དཔེ་ཆའི་སྒང་ནས་མར་བཤད་ཡོང་དུས་དང་པོ་ཨ་ནི་སྔོན་འགྲོ་གི་ནང་ལ་ཨ་ནི་རྩ་གསུམ་ལ་གསོལ་བ་བཏབ་ཡ་དེ་རྩ་གསུམ་གསོལ་འདེབས། ད་བླ་བརྒྱུད་གསོལ་འདེབས་ཡང་ཟེར་གྱི་རེད། ད་རྩ་གསུམ་གསོལ་འདེབས། གང་ལྟར་བྱིན་རླབས་ཀྱི་རྩ་བ་བླ་མ་བརྒྱུད་པ་དང་བཅས་པ་ལ་གསོལ་བ་བཏབ་ཡ་གཅིག་བྱས། དེ་ནས་ཡི་དམ་དངོས་གྲུབ་ཀྱི་རྩ་བ་ཡི་དམ་ལ་གསོལ་བ་བཏབ་ཡ་གཉིས་བྱས། ཨ་ནི་གཅིག་གི་ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཆོས་སྐྱོང་ལ་གསོལ་བ་བཏབ་ཡ། འོ་འདུག་སེ་བྱས་ནས་གསོལ་འདེབས། འདི་ཁ་སང་ཚོགས་ཐེངས་གཉིས་པ་ལ་ཡ་ཆ་ཚང་ཁྲིད་ཟིན་པ་བྱས་རེད། འདི་ཚར་བའི་གཞུག་གུ་དེ་ལ་རྩ་གསུམ་སྤྱི་ཡི་སྔོན་འགྲོ་ལ་ནི། ད་འདི་རྒྱུན་དུ་ད་ཉམས་ལེན་གནང་དགོས་མ་རེད་དེ། ཡིན་གཅིག་མིན་གཅིག་གནང་བ་གནང་ཐུབ་ན་ད་ཡག་ཤོས་བྱས། ཡིན་གཅིག་མིན་གཅིག་གནང་དགོས་མེད་པ་བྱས། ད་རྩ་གསུམ་སྤྱི་ཡི་སྔོན་འགྲོ་འདི། ཨ་ནི་མཚམས་བསྡད་མཁན་ཡིན་ན་ངེས་པར་དུ་ཉམས་ལེན་བྱེད་གཅིག་དེ་ནས་འོད་དཔག་མེད་ཀྱི་མཚམས་བསྡད་དུས་བདེ་ཆེན་ཞིང་སྒྲུབ་ཀྱི་མཚམས་བཞུགས་དུས་ཙམ་པ་རྩ་གསུམ་སྤྱི་ཡི་སྔོན་འགྲོ་ཉམས་ལེན་བྱེད་གཅིག་བླ་མའི་དབང་བསྐུར་བའི་སྐབས་ལ་རྩ་གསུམ་སྤྱི་ཡི་སྔོན་འགྲོ་ཉམས་ལེན་བྱེད་གཉིས། ང་རང་ཚོ་ཐུབ་པ་ཡིན་ན། ད་ཚེས་25་ཟེར་ཅིག་ནམ་རྒྱུན་ཡོངས་གྲགས་གསུང་གི་ཡོད་རེད། ད་འོད་དཔག་མེད་རང་གི་དུས་ཆེན་དེ་ཚེས་པ་15་གསུང་གི་འདུག་བ། ད་ཚེས་པ་15་དང་ཡང་ན་ཚེས་25་དེ་བ་ལ་འོད་དཔག་མེད་ཀྱི་ཚོགས་འདྲ་ཅིག་ཕུལ་བའི་དབང་དུ་བཏང་ན། ཨ་ནི་ཡང་ཚོགས་ཕུལ་བའི་ཁ་ཐུག་དེ་ལ་རྒྱས་པར་བྱས་ན། ཨ་ནི་བླ་བརྒྱུད་གསོལ་འདེབས་འདོན། རྩ་གསུམ་སྤྱི་ཡི་སྔོན་འགྲོ་དེ་ཚོ་ཡང་འདོན། ཨ་ནི་འདིའི་གཞུག་གུ་ཚོགས་ཕུལ་བྱས། བསྡུས་པ་བྱས་ན་ཨ་ནི་བླ་བརྒྱུད་གསོལ་འདེབས་དེ་འདོན། ཨ་ནི་སྒྲུབ་ཐབས་དེ་སྐྱོར། དེ་ནས་ཚོགས་དེ་ཕུལ་བཞག་ན་འགྲིག་གི་རེད། འོ་ད་འདུག་སེ་བྱས་ནས་གང་ལྟར་ཁ་སང་རྩ་གསུམ་སྤྱི་ཡི་སྔོན་འགྲོ་ཨ་ནི་ ཉམས་ལེན་བྱེད་ཡ། ད་འདི་ལ་རྡོག་རྡོག་ག་རེ་རེད་འདུག་ཟེར་ན། ཨ་ནི་ཅིག་གི་ཕྱོགས་སྐྱོང་གི་གཏོར་མ། ད་ཡུལ་ལྷ་གཞི་བདག་གི་གཞི་བདག་གཏོར་མ་དང་། ཨ་ནི་བགེགས་གཏོར་ཕུལ་ཡ་བྱས་ནས་འདི་གི་དེ་རེད། འོ་ད་འདི་གི་དེ་ཚང་མ་ཁ་སང་ཚར་རེད། ད་ད་རེས་ང་རང་ཚོ་ག་རེ་སླེབས་ཡོད་ལབ་ན། བདེ་ཆེན་ཞིང་གི་སྒྲུབ་ཐབས་དངོས་གཞི་དེ་སླེབས་ཡོད། ཁ་སང་སྔོན་འགྲོ་རེད་བ། ད་ད་རིང་བདེ་ཆེན་ཞིང་གི་སྒྲུབ་ཐབས་དངོས་གཞི་དེ་སླེབས་ཡོད་རེད། ད་བདེ་ཆེན་ཞིང་གི་སྒྲུབ་ཐབས་དངོས་གཞི་དེ་ཨ་ནི་གནམ་ཆོས་ཐུགས་ཀྱི་གཏེར་ཁ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ད་དཔེ་ཆ་གཟིགས་ཤོག་བ། གནམ་ཆོས་ཐུགས་ཀྱི་གཏེར་ཁ། སྙན་བརྒྱུད་ཟབ་མོའི་སྐོར་ལས། བདེ་ཆེན་ཞིང་གི་སྒྲུབ་ཐབས་ཀྱི་འདོན་ཆ་བཞུགས་སོ། ད་གཞུག་མ། བདེ་ཆེན་ཞིང་གི་སྒྲུབ་ཐབས་ཀྱི་འདོན་ཆ་དེ་ག་རེ་རེད་ལབ་ན། ད་འདི་རེད། ད་དཔེ་ཆ་འཁྲུག་མ་བཅུག་པ་བྱས། ཧ་གོ་སོང་ང་། སྒང་འདི་བླ་བརྒྱུད་གསོལ་འདེབས་བྱས། རྩ་གསུམ་གསོལ་འདེབས་བྱས། ད་ལྟ་འདི་ག་རེ་རེད། བདེ་ཆེན་ཞིང་གི་སྒྲུབ་ཐབས་ཀྱི་འདོན་ཆ། ད་སྒྲུབ་ཐབས་དངོས་གཞི་དེ་རེད། ད་རེད་སོང་ང་། འོ་ད་དེ་རེད། ད་བདེ་ཆེན་ཞིང་གི་ཟེར། ད་བདེ་ཆེན་ཞིང་ལབ་དུས་བདེ་བ་ཅན་གྱི་ཞིང་ཁམས་རེད་བ། བདེ་བ་ཅན་གྱི་ཞིང་ཁམས་ཀྱི་སྒྲུབ། བདེ་བ་ཅན་གྱི་ཞིང་ཁམས་སྒྲུབ་པར་བྱེད་པའི་ཐབས་ལམ་ཡིན་ཙང་སྒྲུབ་ཐབས་ཟེར་བ་རེད། སྒྲུབ་ཐབས། ད་འདི་སྒྲུབ་ཐབས་སྐབས་ལ་སྡོམ་པ་འདོན་ཤེས་མཁན་ཡིན་ན། ཨ་ནི་གོ་རིམ་བྱས་ནས་འདི་འདྲས་མར་འདོན་ཤོག་ཟེར་ནས་འདི་གསུངས་པ་ཡིན་དུས་འདོན་ཆ་བཞུགས་སོ། འོ་ད་དེ་རེད། ད་དེ་ནས་མཚན་བྱང་འདི་ཞུས་ཚར་རེད། ད་ཕྱག་དཔེ་དངོས་གཞི་གཟིགས། ལག་པ་ལ་ཡང་པེན་སིལ་ཉར་ཨ། པེན་སིལ་ཉར་ནས་རྟགས་ཚོ་སྐྱོན་ཨ། ད་ང་རང་ཚོ་དཔེ་ཆ་ཁོ་རང་ནང་ལ་ས་བཅད་དངོས་སུ་ཡོད་མ་རེད། ཡིན་ན་ཡང་ད་ངས་ཁྱེད་རང་ཚོ་ལ་གོ་བདེ་པོ་ཡོང་བའི་ཆེད་དུ་ས་བཅད་དང་མཉམ་དུ་བྱས་ནས་ཞུས་པ་ཡིན་ན། ད་བདེ་ཆེན་ཞིང་གི་སྒྲུབ་ཐབས་དངོས་འདོན་ཆ་ཁོ་རང་གཞི་བཞག་བྱས་པ་ཡིན་ན་ཡང་། ཨ་ནི་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་རེད། དེ་ཡིན། བདེ་ཆེན་ཞིང་གི་སྒྲུབ་ཐབས་ཀྱི་འདོན་ཆ་གཞིར་བྱས་པའི་སྔོན་འགྲོ་དེ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དེ་རེད། རེད་བ། ད་སྔོན་འགྲོ་དེ་དང་པོ་འགོ་བཙུགས་ཀྱི་ཡོད་ད་དེ། ཧ་མ། གུ་རུ་དེ་བ་ཌཱ་ཀི་ནི། འོད་དཔག་མེད་སྒྲུབ་པ་ནི། འོད་དཔག་མེད་པ་སྒྲུབ་པ་ནི། དཀྱིལ་འཁོར་མེད་ཅིང་གཏོར་མ་མེད་གསུངས། ད་དཀྱིལ་འཁོར་མེད་ཅིང་གཏོར་མ་མེད་ཟེར་ཡ་དེ། ཅིག་གི་ནམ་རྒྱུན་བདེན་པ་གཉིས་སྐད་ཆ་བཤད་ནས། ཀུན་རྫོབ་བདེན་པའི་དབང་དུ་བཏང་བ་ཡིན་ན། ཨ་ནི་འོད་དཔག་མེད་ཀྱི་དཀྱིལ་འཁོར་ཡང་ཡོད་རེད། གཏོར་མ་ཕུལ་ཡ་ལ་སོགས་པ་འདི་ཚོ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་ད་ལྟ་དེ་ལ་མེད་ཟེར་དེ་ག་རེ་རེད་ཟེར་དུས། ཀུན་རྫོབ་བདེན་པའི་དབང་དུ་བཏང་ན་མེད་ཟེར་གྱི་ཡོད་མ་རེད། དོན་དམ་བདེན་པའི་དབང་དུ་བཏང་ན། རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ལ་ཅིག་གི་མཉམ་པར་བཞག་ཐུབ་མཁན་ཅིག་གི་མཉམ་བཞག་གི་གཟིགས་ངོ་ལ་ཡང་སྦྱར་ཡིན་ན། ཨ་ནི་དཀྱིལ་འཁོར་མེད་ཅིང་གཏོར་མ་མེད། དཔེར་ན། ཤེས་རབ་སྙིང་པོ་ནང་ལ་སྟོང་པ་ཉིད་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད་ཟེར་འདུག་བ། སྟོང་པ་ཉིད་ལ་ལབ་ཀྱི་འདུག་བ། སྟོང་པ་ཉིད་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། འོ་དེ་ཟེར་བ་ནང་བཞིན་དོན་དམ་བདེན་པའི་དབང་དུ་བཏང་ན། སྟོང་པའི་ངོས་ནས་སྐད་ཆ་བཤད་ན་དཀྱིལ་འཁོར་མེད་ཅིང་གཏོར་མ་མེད་དེ་བྱས། ད་ཡང་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་སྒྲུབ་ཐབས་དང་འབྲེལ་ནས། དཔེར་ན། སྒྲུབ་ཐབས་དེ་སྔགས་ལ་ཡོད་པ་མ་ཟད་མདོ་ལ་ཡང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་མདོ་འདུག་བ། བྱས་ཙང་ད་བཀའ་འགྱུར་གྱི་མདོ་ཕྱོགས་ཀྱི་ནང་ལ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་སྒྲུབ་པར་བྱེད་པའི་རྒྱུ་བཞི། སངས་རྒྱས་རང་གིས་གསུངས་འདུག་བ། དེ་འདྲའི་གི་རྒྱུ་བཞི་སྒྲུབ་དུས་ཙམ་པ་ཁོ་མདོ་ཕྱོགས་ཡིན་ཙང་དབང་བསྐུར་ཡ་འདྲ་པོ་དང་། ཨ་ནི་ཅིག་གི་གཏོར་མ་ཕུལ་ཡ་ལ་སོགས་པ་དེ་འདྲ་དགོས་མ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྤྱིར་བཏང་འོད་དཔག་མེད་སྒྲུབ་པར་བྱེད་པ་ཙམ་ལ། སྤྱིར་བཏང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་བྱེད་ཡ་གི་ཆེད་དུ་འོད་དཔག་མེད་སྒྲུབ་པར་བྱེད་པའི་ཐབས་ཙམ་ལ། ཡིན་གཅིག་མིན་གཅིག་དཀྱིལ་འཁོར་དང་གཏོར་མ་ཕུལ་དགོས་ཀྱི་ཡོད་མ་རེད། དཀྱིལ་འཁོར་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། དཀྱིལ་འཁོར་མེད་ཅིང་གཏོར་མ་མེད་ཟེར་ཡ་དེ། མདོ་སྔགས་ཐུན་མོང་གི་ལུགས་གཞི་བཞག་བྱས་ནས། ཨ་ནི་འོད་དཔག་མེད་ཀྱི་ཞིང་ཁམས་སྒྲུབ་པའི་དབང་དུ་བཏང་ན། འོད་དཔག་མེད་སྒྲུབ་པའི་དབང་དུ་བཏང་ན། དཀྱིལ་འཁོར་དགོས་ཡ་ཡོད་མ་རེད། གཏོར་མ་དགོས་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ ཁ་སང་ངས་མདོར་བསྟན་སྐབས་ལ་ཞུས་པ་ནང་བཞིན། དཔེ་ཆ་མ་ཀློག་ཤེས་ཀྱི་མེད་པ་ཡིན་ན། ད་དཀྱིལ་འཁོར་དང་འདི་ཚོ་བྲིས་ཏེ་དང་གཏོར་མ་གསོལ་དེ་ཚོ་ཡིན་གཅིག་མིན་གཅིག་བྱ་དགོས་མ་རེད། རྒྱུད་བཞི་དེ་ཡག་པོ་ཉན་ནས་སྒོམ་ཉམས་ལེན་བྱས་ནས་བསྡད་བསྡད་ན་འགྲིག་གི་ཡོད་རེད། འགྲིག་སོང་ང་། འོ་དེ་རེད། ད་དེ་ཡིན་དུས་དཀྱིལ་འཁོར་མེད་ཅིང་གཏོར་མ་མེད་ཟེར་ཡ་ལ་གཉིས་འདུག་བ། དོན་དམ་བདེན་པའི་དབང་དུ་བཏང་ན་དཀྱིལ་འཁོར་མེད་ཅིང་གཏོར་མ་མེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་ཟེར་ཡ་གཅིག་ཡང་ན། འོད་དཔག་མེད་སྒྲུབ་པར་བྱེད་པ་ཙམ་ལ། སྔགས་དང་མ་འདྲེས་པ་བྱས། མདོ་སྔགས་ཐུན་མོང་གི་ཐོག་ནས་ཁྱོད་རང་འོད་དཔག་མེད་སྒྲུབ་ཡ་དང་བདེ་བ་ཅན་ཞིང་ཁམས་ལ་སྐྱེ་འདོད་ཡོད་ན། ཡིན་གཅིག་མིན་གཅིག་ངེས་པར་དུ་དཀྱིལ་འཁོར་དགོས་ཡ་དང་གཏོར་མ་དགོས་ཡ་ཡོད་མ་རེད་ཟེར་མཁན་ཅིག་འོ་ད་དེ་རེད། དཀྱིལ་འཁོར་མེད་ཅིང་གཏོར་མ་མེད། ད་དེ་འགྲིག་སོང་ང་། ད་ང་ཚོ་ད་ལྟ་གསང་སྔགས་དང་འབྲེལ་ནས་འོད་དཔག་མེད་གཏེར་ཆོས་རིན་ཆེན་གཏེར་མཛོད་ནང་ལ་ཡོད་པའི་འོད་དཔག་མེད་སྒྲུབ་པར་བྱེད་ཡ་དང་། ཨ་ནི་འོད་དཔག་མེད་སྒྲུབ་པར་བྱེད་པའི་ཐབས་འདོན་ཆ་དེ་བྱེད་ཀྱི་ཡོད་པ་ཡིན་དུས། སྒྲུབ་ཐབས་དེ་འདོན་གྱི་ཡོད་པ་ཡིན་དུས། སོ་སོའི་ངོས་ནས་ཐུབ་པ་ཡིན་ན། ཐུབ་པ་ཡིན་ན་རེད་ད། དཔེར་ན་སོ་སོའི་ནང་ལ་ཡ་ཨ་ནི་འོད་དཔག་མེད་ཀྱི་དཀྱིལ་འཁོར་བཤམས་ཡ། ལྷག་པར་དུ་ཡང་མཚམས་བསྙེན་སྒྲུབ་བྱེད་པ་དང་དབང་བསྐུར་བྱེད་པ་དང་དེ་འདྲའི་སྐབས་ལ་ཨ་ནི་དཀྱིལ་འཁོར་དེ་ཚོ་བཤམས་ཤེས་ཀྱི་ཡོད་ན་བཤམས་ན་ཡང་ཡག་པོ་ཡོད་པ་རེད། སོ་སོ་ཚོགས་བསགས་ཡ་རེད་བ། འོ་ཨ་ནི་གཏོར་མ་དེ་ཚོ་ཡང་ཁ་སང་ཞུས་པ་ནང་བཞིན་བྱུང་ན་རྩམ་པའི་གཏོར་མ། མ་བྱུང་ན་ཤིང་ཏོག་ཡན་ཆད་ནས་ཨ་ནི་ད་དེ་ཚོ་ཡང་ཕུལ་ཡ། འོ་འདུག་སེ་བྱས་ན་ཡག་པོ་ཡོད་རེད། འོ་དེ་ཚོ་གཉིས་གཉིས་གཉིས་འགྲེལ་བཤད་རྒྱག་གི་འདུག་བ། དེ་ཚོ་བློ་ལ་ངེས་ཨ། ད་དེ་ནས་ད་ལྟ་ང་རང་ཚོ་རིན་ཆེན་གཏེར་མཛོད་ནང་ལ་ཡོད་པའི་འོད་དཔག་མེད་ཀྱི་སྒྲུབ་ཐབས་ཀྱི་འདོན་ཆ་འདིའི་དབང་དུ་བཏང་ན། ད་གིན་ཞུས་པ་ནང་བཞིན་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་པའི་ནང་ནས་སྔོན་འགྲོ་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་གི་ས་བཅད་འདི་ཐོན་པ་བྱས། འདི་ས་བཅད་འདིའི་དབང་དུ་བཏང་ན། ཚིག་ག་ནས་ག་བར་དུ་རེད་ཟེར་ན། ད་དེ། ན་མོ། དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། དེ་རེད། དེ་པིན་སིལ་གྱི་རྟགས་བརྒྱབ། སེམས་བསྐྱེད་དོ། དེ་བར་དུ། ད་དེ་ཚོ་གི་ཁྱེད་ཚོ་དོ་སྣང་བྱུང་སོང་བས། དཔེ་ཆ་འདི་ཚོ་གི་ཚིགས་བཅད་ཀྱི་ནང་ལ་ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ་ཟེར། གསུམ་གྱི་འོག་དེ་ཀླད་ཀོར་འདྲ་པོ་གཉིས་བྲིས། དཀྱིལ་དེ་གཅིག་བྲིས་འདུག་བ། དེ་ནང་བཞིན་གྱི་སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་རིང་འདུག་བ། ནམ་རྒྱུན་ང་ཚོ་དཔེ་ཆ་ནང་ལ་ཡིན་ན་ལམ་སང་བཤད་རྒྱག་གི་རེད་བ། དེ་རྒྱབ་མི་འདུག་བ། བྱས་ཙང་འདི་ཚོ་གྲས་དེ་གཏེར་ཆོས་ཡིན་པ་མཚོན་གྱི་ཡོད་ལབ་པ། གཏེར་ནས་ཐོན་པའི་ཆོས་ཡིན་པ། གཏེར་ཡིག་གཏེར་ཆོས་ཡིན་པ་མཚོན་གྱི་ཡོད་ཟེར་བ། ད་འདི་ལ། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དེ་ནམ་རྒྱུན་ནང་བཞིན་ཡིན་པ་ཡིན་དུས། ངས་དམིགས་བསལ་གྱི་འགྲེལ་བཤད་རྒྱས་པ་མ་དགོས་པ་བྱས། ད་མདོར་བསྡུས་ཅིག་ཞུས་ན། ན་མོ་ཞེས་པ་དེ་ཕྱག་འཚལ་བ་བྱས། ད་ཕྱག་འཚལ་ཟེར་ཡ་དེ། སྤྱིར་བཏང་ཐུན་མོང་གི་སྐད་ཆ་བཤད་ཡ་ཡིན་ན། ཨ་ནི་ཅིག་གི་ཅིག་ག་རེ་ཟེར་དགོས་རེད། གུས་ཞབས་བྱས་པ་དང་། གུས་འདུད་བྱས་པ་དང་། ལུས་ངག་ཡིད་གསུམ་གྱི་ཐོག་ནས་ཕྱག་འཚལ་བ་དེ་ཙམ་གོ་ཡ་རེད། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་གི་གསུང་རབ་ཀྱི་ནང་ལ་ཨ་ནི་ཅིག་གི་ཕྱག་འཚལ་ཟེར་དེ་འདྲ་སླེབས་སོང་ན། དེ་ནི་སྐྱབས་འགྲོ་དང་འབྲེལ་ནས་ཕྱག་འཚལ་བ་དེ་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་དྲང་ངེས་ལེགས་བཤད་སྙིང་པོའི་གི་དབུ་དེ་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཞོར། འོ་དེ་གི་འགྲེལ་བཤད་དེ་ལ་ཨ་ནི་ཕ་ར་རྒན་ཉི་མ་རྒྱལ་མཚན་གྱིས་སྐྱབས་འགྲོ་དང་བཅས་ཏེ་ཕྱག་འཚལ་བ་སྐྱབས་སུ་འགྲོ་བ་ལ་གོ་དགོས་རེད་གསུང་གི་འདུག་བ། འོ་ད་ལྟ་དེ་ཡིན་པ་ནང་བཞིན་བྱས་ནས། ད་ལྟ། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ་བྱས། ན་མོ་ཟེར་དེ་ཕྱག་འཚལ་བ་བྱས། རྒྱ་གར་གྱི་སྐད་ཐོག་ནས་ན་མོ་ཟེར་དེ་ཕྱག་འཚལ་བ་བྱས། སུ་ལ་ཕྱག་འཚལ་ཟེར་ན། དཀོན་མཆོག་གསུམ་དང་ཟེར། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བུདྡྷ་རཏྣ་དྷརྨ་རཏྣ་སངྒྷ་རཏྣ། འོ་བྱས་ནས། དེ་ནས་དཀོན་མཆོག་གསུམ་དང་རྩ་བ་གསུམ་ཟེར་ནས་བླ་མ་ཡི་དམ་མཁའ་འགྲོ་རེད་བ། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ། དེ་གསུམ་ལ་རྩ་བ་གསུམ་བྱས། དེ་འདྲའི་གི་དཀོན་མཆོག་གསུམ་དང་རྩ་བ་གསུམ་ཟེར་གཉིས་ལབ་དགོས་ཡ་དེ། དཀོན་མཆོག་གསུམ་དེ་མདོ་སྔགས་ཐུན་མོང་གི་ཐ་སྙད་རེད། རེད་བ། མདོ་སྔགས་གང་གི་དབང་དུ་བཏང་ན་ཡང་དཀོན་མཆོག་གསུམ་ལ་ཕྱག་འཚལ་སྐྱབས་སུ་འགྲོ་ཟེར་ཅིག་ཡོང་གི་ཡོད་རེད། རྩ་བ་གསུམ་ཟེར་གྱི་ཚིག་འདི་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བདག་བསྐྱེད་རེད། དེ་གསང་སྔགས་ལ་ཨ་ནི་རྩ་བ་གསུམ་ཟེར་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་པ་རེད། རེད་སོང་བ། འོ་ད་དེ་ཡིན་དུས་དཀོན་མཆོག་གསུམ་དང་རྩ་བ་གསུམ་བྱས། སྐྱབས་གནས་རྣམས་ལ་ཟེར་དུས་དཀོན་མཆོག་གསུམ་དང་རྩ་བ་གསུམ་དང་སྐྱབས་གནས་ཡིན་པ་བྱས། དེ་ལ་སོགས་པའི་ང་རང་ཚོའི་ངོས་ནས་སྐྱབས་སུ་འགྲོ་ཆོག་ཡག་གི་རིགས་སུ་གཏོགས་པ་ཚང་མ་ལ་རེད་བ། སྐྱབས་གནས་རྣམས་ལ་བྱས། དེ་བར་དུ་སྐྱབས་སུ་འགྲོ་ས་གི་ཡུལ་དེ་བྱས། ལ་ཟེར་དུས་དེ་དག་ལ་ཟེར་ལ་དོན་བྱས། ག་རེ་བྱས། སྐྱབས་སུ་མཆི། སྐྱབས་སུ་འགྲོ་གི་ཡིན་ལབ་རེད། ད་ང་ཚོ་མང་པོ་ཅིག་ལ་སྐྱབས་སུ་མཆི་ཟེར་དུས་དད་པ་བྱ་བ་འདྲ་བོ་ཅིག་ལ་གོ་གི་འདུག་བ། དེ་མ་རེད་ད། སྐྱབས་སུ་ཞེས་པའི་སུ་དེ་དེ་ཉིད་ཀྱི་སྒྲ་རེད། དེ་འདྲ་ཡིན་ཙང་གོང་དུ་བཤད་པའི་དཀོན་མཆོག་གསུམ་དང་རྩ་བ་གསུམ་ལ་སོགས་པའི་སྐྱབས་གནས་འདི་གྱད་འདི་ལ། ང་རང་གི་ངོས་ནས་སྐྱབས་སུ་ཟེར་དུས་སྐྱབས་གནས་སུ། སྐྱབས་གནས་ཡིན་པ་ལ། སྐྱབས་གནས་ཡིན་པ་ལ་སེམས་ཀྱི་ཐོག་ནས་ཁས་ལེན། ཁས་ལེན་པའི་ཐོག་ནས་དེ་དག་ལ་ཡང་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་དང་བྱིན་རླབས་ཀྱི་རྩ་བ་བླ་མ་ཡི་དམ་མཁའ་འགྲོ་དེ་ཚོ་ལ་སྐྱབས། ཨ་ནི་སྐྱབས་སྟོན་པ་པོར་བཟུང་ནས་ཨ་ནི་སྐྱབས་སུ་འགྲོ། དེ་ནས་ཆོས་དཀོན་མཆོག་ལ་ཨ་ནི་སྐྱབས་དངོས་སུ་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ། དགེ་འདུན་དཀོན་མཆོག་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་དུས་རེད། ད་ཡིན་ན་ཡང་རྩ་བ་གསུམ་གྱི་ནང་ནས་བླ་མ་ཡི་དམ་གཉིས། ནམ་རྒྱུན་སྐད་ཆ་བཤད་ཡོང་དུས་བླ་མ་ཡི་དམ་གཉིས་དེ། སྤྱིར་བཏང་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་གསུམ་ངོ་བོ་གཅིག་ཡིན་པ་ཅིག་དཔེ་ཆ་ནང་སྔགས་ཀྱི་དཔེ་ཆ་དེ་ཚོ་ནང་ལ་གསུང་གི་ཡོད་རེད། སྟོན་པ་པོ་ཡང་ང་། ཨ་ནི་བསྟན་པ་ཡང་ང་། བསྟན་པའི་བསྟན་ནས་སྲུང་བར་བྱེད་མཁན་གྱི་ཨ་ནི་དེ་ཡང་ང་འདུག་ཟེར་ནས་གསུངས་ཡོད་རེད། ད་ཡིན་ན་ཡང་སྤྱིའི་ཆ་ནས་བླ་མ་ཡི་དམ་སྐྱབས་སྟོན་པ་པོ་བྱས། མཁའ་འགྲོ་དང་ཆོས་སྐྱོང་དེ་ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཡང་བརྩིས། དགེ་འདུན་དཀོན་མཆོག་གི་གྲས་ལ་ཡང་བཞག་འདུག་སེ་འགྲོ་གི་ཡོད། དེ་ཡིན་པ་ཡིན་དུས། སྐྱབས་སུ་མཆི་ཟེར་ཡ་དེ། དེ་འདྲའི་གི་སྐྱབས་གནས་ཀྱི་རིགས་འདི་གས་འདི་ང་རང་ངོས་ནས་སྐྱབས་ཡིན་པ་ལ་ངོས་འཛིན་བྱས་ནས་ཁས་ལེན་བྱས་ནས་ཨ་ནི་ཁྱེད་རང་གི་ཨ་ནི་རྗེས་སུ་ཨ་ནི་ང་ཨ་ནི་ཅིག་དད་པ་བྱས་ནས་འགྲོ་གི་ཡིན་ཞེས་པ་དེ་རེད། དེ་ལབ་དུས་དེ་ཉིད་ཀྱི་སྒྲ་དེ་སླེབས་ཀྱི་འདུག་བ། རེད་སོང་བ། དེ་གནད་འགག་ཆེན་པོ་བྱས། ད་འདི་ཁ་ཐུག་དེ་ལ་ཡང་གནད་འགག་གཞན་གཅིག་འདི་ག་རེ་རེད་ཟེར་ན། ཧིན་དུ་དང་ཡེ་ཤུ་ལ་སོགས་པའི་ཕྱི་རོལ་པའི་ཆོས་ལ་སྐྱབས་སུ་མཆི་སྐྱབས་སུ་འགྲོ་ལབ་དུས་སོ་སོ་སོ་གི་སྐྱབས་གནས་God Creator ཨ་ལ་ཨ་ནི་གཅིག་གི་ཨིཤ་ཝར་ག་རེ་ཡིན་ན་ཡང་དེ། རྒྱུ་སྐྱབས་སུ་བཞག་ནས། འདི་གིས་ང་བཟོས་པ་རེད། འདི་གིས་ང་ལ་ཕན་བཏགས་རེད། འདི་བས་སྐྱབས་རེད་ཟེར་འདུག་ཟེར་ནས། རྒྱུ་སྐྱབས་སུ་འགྲོ་ནས་སྐྱབས་སུ་འགྲོ་ཡ་མ་གཏོགས་ཡོད་མ་རེད། ནང་པ་སངས་རྒྱས་པའི་ལུགས་ལ་རང་ལས་རྒྱུ་གཞན་པའི་གང་ཟག་ཅིག་དཔེར་ན་བདག་ཅག་གི་སྟོན་པ་ལ་སོགས་པ་དེ་ཚོ་གྲས་དེ་ལ་རྒྱུ་སྐྱབས་སུ་བྱས་ནས་སྐྱབས་སུ་འགྲོ་གི་ཡོད་རེད་དེ། སྐྱབས་འགྲོ་ངོ་མ་དེ་ག་རེ་ལབ་ན། རྒྱུ་སྐྱབས་སུ་གྱུར་པའི་སྐྱབས་གནས་དེ་ལ་བརྟེན་ནས་རང་གི་མ་འོངས་པ་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་ཡོད་རེད་བ། འདི་ངས་ཐོབ་པ་བྱེད་ཀྱི་ཡིན་ལབ་དུས་འབྲས་སྐྱབས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ནང་པའི་གི་སྐྱབས་སུ་འགྲོ་སྟངས་ངོ་མ་དེ། རྒྱུ་སྐྱབས་ལ་བརྟེན་ནས་འབྲས་སྐྱབས་མངོན་དུ་བྱེད་ཡ་ཐོབ་པར་བྱེད་ཡ་དེ་རེད་ད། དེ་འདྲའི་གི་ཐོབ་པར་བྱེད་ཡ་གི་ཆེད་དུ་སྐྱབས་སུ་འགྲོ་ཡ་དེ་ནང་པའི་སྐྱབས་འགྲོ་ངོ་མ་དེ་དེ་རེད་ད། དད་པ་ལ་ཡང་དཀོན་མཆོག་གསུམ་སྐྱབས་ཡུལ་དཀོན་མཆོག་གསུམ་དང་རྩ་བ་གསུམ་ལ་དད་པ་སྐྱེ་ཡ་གི་དད་པ་ལ་ཡང་གཅིག་གི་ག་རེ་ཟ་དེ། ཡིད་ཆེས་ཀྱི་དད་པ། དང་བའི་དད་པ། མངོན་འདོད་ཀྱི་དད་པ་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་མངོན་འདོད་ཀྱི་དད་པ་དེ་གཙོ་བོ་ཡིན་ལ་རེད། མངོན་འདོད་ཀྱི་དད་པ་ཟེར་ཡ་དེ། མདུན་ལ་བཞུགས་པའི་སྐྱབས་གནས་ཁྱེད་རང་ཚོ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་དང་འདི་ཞེས་བྱ་བ་འདུག་ཨ། དེ་འདྲའི་གི་ཡོན་ཏན་འདི་འདྲ་བོ་ཅིག་ང་རང་གིས་ཡང་མ་འོངས་པ་ཐོབ་ཡ་ཡོད་རེད། འདི་ངས་ཐོབ་པ་བྱེད་ཀྱི་ཡིན་ཟེར། དེ་འདྲ་ཟེར་ནས་དད་པ་སྐྱེ་ཡ་དེ་མངོན་འདོད་ཀྱི་དད་པ་རེད། ཧིན་དུ་དང་ཡེ་ཤུ་ལ་མངོན་འདོད་ཀྱི་དད་པ་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ཧིན་དུ་དང་ཡེ་ཤུ་གི་འཇིག་རྟེན་བཀོད་པ་པོ་འདོད་པའི་ལུགས་ལ། ང་ཚོ་གནས་ལུས་ལོངས་སྤྱོད་ང་ཚོ་ཚང་མ་དཀོན་མཆོག་གིས་བཟོས་རེད་བ། དཀོན་མཆོག་གིས་བཟོས་པ་ཡིན་ཙང་ང་དཀོན་མཆོག་ཁྱེད་རང་ནང་བཞིན་ཆགས་པ་ཤོག་ཟེར་ནས་དཀོན་མཆོག་ཆགས་ཡ་ལ་ག་ཚོད་འབད་བརྩོན་བསྟེན་ནས་ཆགས་ཡ་བྱས་ཡོད། ཧ་གོ་སོང་ང་། ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ང་བདག་ཅག་སྟོན་པ་ཁྱེད་རང་ནང་བཞིན་སངས་རྒྱས་པ་ཅིག་བྱེད་ཀྱི་ཡིན། བྱེད་ཐུབ་པ་ཤོག་ལབ་ན་བྱེད་ཡ་ཡོད་རེད། ཨོ་ད་གནད་འགག་དེ་འདྲ་ཡོད་རེད། ད་དཔེ་མ་སྲིད་ཁྱད་པར་ཡོད་རེད། རེད་སོང་བ། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་དང་ནང་པའི་ཆོས་གཉིས་ལ་ཞེ་དྲག་གི་ཁྱད་པར་ཡོད་རེད། འདི་ཚོ་ཤེས་དགོས་པ་རེད། མང་པོ་ཅིག་གིས་ད་འདི་དྲ་རྒྱ་ཉན་གི་ཡོད་རེད་བ། དེ་ཡག་པོ་འདུག་བ། མང་པོ་ཅིག་གིས་དཔེ་ཚང་ཕྱི་ནང་ཚང་མ་འདྲེས་འདྲེས་བཏང་ནས་དེ་ནས་དཔེ་འདུག་བ་ལ་དད་པ་སྐྱེ་ག་ཚོད་རེད། སྐྱབས་འགྲོ་བྱེད་ཡ་ལ་སོགས་པ་བྱེད་ཀྱི་འདུག་བ། ལྷག་པར་དུ་བལ་ཡུལ་ནང་ལ་དཔེ་མང་པོ་རེད་དེ་འདྲས། དེ་ནང་ནས་ཀྱང་ས་མཚམས་ཁུལ་ལ་རྒྱ་གར་ས་འབྲེལ་དང་དེ་འདྲའི་ནང་ལ་དཔེ་མང་པོ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྩ་བ་ཉིད་ནས་དེ་འདྲ་མ་རེད། ཕྱི་རོལ་པའི་ཧིན་དུ་ལ་སོགས་པའི་སྐྱབས་སུ་འགྲོ་སྟངས་དང་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་སྟངས་གཉིས་རྦད་ཁ་ཁ་རེད། རེད་བ། འོ་ད་དེ་འདྲ་རེད། སྐྱབས་གནས་རྣམས་ལ་སྐྱབས་སུ་མཆི་ཟེར། ད་ངས་ཁྱེད་རང་ཚོ་དེ་རྡོག་རྡོག་བསམ་བཏང་སྟངས་དེ། དཀོན་མཆོག་གསུམ་དང་རྩ་བ་གསུམ་སྐྱབས་གནས་སུ་བསྟེན་པའི་སྒོ་ནས། ང་རང་གི་ཡིན་ན་ཡང་མ་འོངས་པ་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་གྱི་གོ་འཕང་དང་རྩ་བ་གསུམ་གྱི་གོ་འཕང་ཐོབ་པར་ཤོག་བྱས་ནས་སྐྱབས་སུ་འགྲོ་དགོས་རེད་ད། རེད་སོང་བ། འོ་ད་དེ་བྱས་གནས་རྣམས་ལ་སྐྱབས་སུ་མཆི། ད་ད་ལྟ་འདི་ཐེག་ཆེན་གྱི་སྐྱབས་འགྲོ། ད་དེ་ནས་འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་ཡ་དེ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ། ད་འདི་ནང་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་པ་ནང་བཞིན་སེམས་བསྐྱེད་ལ་འདུན་པ་གཉིས་ཚང་དགོས་རེད་བ། ཏག་ཏག་ཚང་གི་འདུག་བ། འདུན་པ་གཉིས་དང་ལྡན་པའི་སེམས་བསྐྱེད། དཔེར་ན་འདུན་པ་གཉིས་ཀྱི་ནང་ནས་འདུན་པ་དང་པོ་གཞན་དོན་འདུན་པ་རེད་བ། གཞན་དོན་འདུན་པ་དེ་འདུག་བ། འགྲོ་ཀུན་ཟེར་དུས་རང་ལས་གཞན་པའི་འགྲོ་བ་ཀུན། འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད་ཁོ་རང་ཚོའི་ཐོབ་བྱར་གྱུར་པའི་སངས་རྒྱས་ཡོད་རེད་བ། དེ་ཡིན་དུས་རང་ལས་གཞན་པའི་འགྲོ་བ་ཀུན་གྱིས་རང་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་དེ་ལ་འགོད་པར་བྱ་བའི་ཆེད་དུ་ལབ་འདུག་བ། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར་ལབ་འདུག་བ། འོ་དེ་གཞན་དོན་འདུན་པ་བྱས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། བྱང་ཆུབ་མཆོག་ཏུ་ཟེར་ཡག་གི་ཚིག་དེ་ང་རང་གི་ཐོབ་བྱར་གྱུར་པའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ང་རང་གི་ཐོབ་བྱར་གྱུར་པའི་བྱང་ཆུབ་སངས་རྒྱས་དེ། ཨོ། འདི་ལ་སངས་རྒྱས་དེ་ངས་ཐོབ་པ་བྱེད་ཀྱི་ཡིན། ང་རང་གི་ཐོབ་བྱར་གྱུར་པའི་བྱང་ཆུབ་ངས་ཐོབ་པ་བྱེད་ཀྱི་ཡིན་ལབ་དུས་རང་དོན་འདུན་པ། དེ་འདྲའི་གི་ཐོབ་པར་བྱེད་ཀྱི་ཡིན་བསམ་པའི་སེམས། གཙོ་སེམས་དེ་ཨ་ནི་སེམས་བསྐྱེད་ཡིན་དུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཏག་ཏག་འདུན་པ་གཉིས་དང་ལྡན་པའི་སེམས་བསྐྱེད་དེ་རེད། ད་ཁྱེད་རང་ཚོ་ཡི་གེ་ཤེས་མཁན་དང་སྒོམ་ཨོ་རྒྱབ་ཐུབ་མཁན་ཅིག་ཡིན་ན། ད་སྐྱབས་འགྲོ་དང་སེམས་བསྐྱེད་འདི་ཁ་ཐུག་སྐར་མ་2-3 ཡག་པོ་བྱས་ནས་སྒོམ་རྒྱབ། ཀུན་སློང་བཅོས་པའི་སྒོམ་ཡག་པོ་རྒྱབ། རེད་སོང་ཨ། ད་སྒོམ་ཤུགས་ཆེན་པོ་ཞེ་དྲག་རྒྱག་མ་ཐུབ་པ། ཡི་གེ་ཡག་པོ་ཀློག་མ་ཤེས་པ་ཡིན་ན། མ་མཐའ་ཡིན་པའི་དཔེ་ཆ་ནང་ལ་ཡོད་པའི་ཚིག་གི་གོ་བ་དེ་ངེས་པའི་ཐོག་ནས། ཨོ་ད་ངས་དངོས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། བླ་མ་ཡི་དམ་མཁའ་འགྲོ་བྱས་ནས་འདི་གས་དེ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡིན། ཤི་གསོན་བདེ་སྡུག་སྐྱིད་སྡུག་གང་བྱུང་བ་ཡིན་ན་ཡང་ཁྱེད་རང་གིས་མཁྱེན། ང་རང་ཡིན་ན་ཡང་ཁྱེད་རང་ནང་བཞིན་གྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་འདི་ཅིག་བསམ་བློ་བཏང་ཐུབ་ན། ཡི་གེ་མ་ཤེས་མཁན་ཡིན་ན་ཡང་འདི་བསམ་བཏང་ཐུབ་ན་སྐྱབས་འགྲོ་དེའི་གོ་ཆོད། ད་འདི་འོག་དེ་ལ་འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་དུས་ཡང་། བདག་གཞན་མཉམ་བརྗེ་གི་ས་བཅད་ལྔ་དེ་ཚོ་སྒོམ་མ་ཐུབ་ན་ཡང་། འདུན་པ་གཉིས་དེ་ཚང་པ་བྱེད། བདག་གིས་འགྲོ་བ་ཀུན། རང་ལས་གཞན་པའི་འགྲོ་བ་སེམས་ཅན་ཐམས་ཅད་འགྲོ་བ་ཀུན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ངས་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་ནས་སེམས་ཀྱི་གཏིང་ནས་ཚོར་བ་ཡོད་པ་ཅིག་གི་བསམ་བློ་ཞིག་བཏང་། འོ་དེ་བྱུང་ན་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡ་དེ་ཚང་གི་ཡོད་རེད་པ། འོ་ད་འདི་རྣམ་ཤོག་པ་འོ་དེ་རེད། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། དེ་པེན་སིལ་བརྒྱབ་ནས་འདི་ཡན་ཆད་ཀྱི་ས་བཅད་དང་པོ་སྔོན་འགྲོ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ཚར་སོང་། ད་དེ་ནས་ས་བཅད་གཉིས་པ་དངོས་གཞི་དེ་འགོ་བཙུགས་ཀྱི་ཡོད་རེད། ད་ས་བཅད་གཉིས་པ་དངོས་གཞི་དེ་འགོ་བཙུགས་ཏེ་དངོས་གཞི་ལ་ཡང་དང་པོ་ཉིད་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན་མཆོད་པ་བྱིན་རླབས་བྱེད་དགོས་རེད། དེ་ཡིན་ཙང་ཀ་དག་སའི་སྒང་དེ་ས་ཅིག་བྲིས། དེ་ས་དེ་ག་རེ་ཡིན་ཟེར་ན་མཆོད་པ་བྱིན་རླབས་ཨ་ནི་ས་བཅད་རེད། མཆོད་པ་བྱིན་རླབས་རེད་སོང་བ། ད་ ད་མཆོད་པ་བྱིན་རླབས་ཞེས་པའི་མཆོད་པ་ཟེར་ཡ་འདིའི་ནང་ལ་དཔེ་ཆ་ནང་ལ་ད་གཤམ་ལ་ཐོན་གྱི་རེད། ཁ་སང་ངས་མདོར་བསྡུས་ཞུས་ཚར་ཡིན་པ། ང་རང་ཚོ་དེ་ལ་ཡང་མཆོད་པ་བསྒྲིགས་བཞག་པའི་ནང་ལ་ཨ་ནི་གཅིག་གི་གཏོར་མའི་མཆོད་པ། བདུད་རྩི་མཆོད་པ། བ་ལིང་དང་གཏོར་མའི་མཆོད་པ། ཨ་ནི་བདུད་རྩི་ཡི་མཆོད་པ། ཨ་ནི་རཀྟ་ཁྲག་གི་མཆོད་པ་གསུམ། དེ་ནས་ཨརྒྷཾ་ག་རེ་ཟ། མདུན་བསྐྱེད་ཀྱི་ལྷ་ལ་ཕུལ་བའི་ཕུལ་ཡག་གི་མདུན་བསྐྱེད་ཀྱི་མཆོད་པ། བདག་བསྐྱེད་ཀྱི་ལྷ་ལ་ཕུལ་ཡག་གི་བདག་བསྐྱེད་ཀྱི་མཆོད་པ། ཨརྒྷཾ་པདྱཾ་པུཥྤེ་དྷཱུ་པ་ཨཱ་ལོ་ཀེ་ཛྙཱ་ན་ནི་བེ་དཱ་ཤབྡ། ཨ་ནི་འདིའི་སྒང་ལ་ཡང་ཨ་ནི་ཕྱག་རྒྱ་མ་ཕུལ་གྱི་ཡོད་རེད། མུ་དྲ་ཟེར་ནས་གཅིག་ཨ་ནི་འདིའི་སྒང་ལ་མཎྜལ་ཕུལ་གྱི་ཡོད་རེད། མཎྜལ་གྱི་མཆོད་པ། དེའི་སྒང་ལ་བཀྲ་ཤིས་རྟགས་བརྒྱད། དང་པོ་ཉིད་ལ་བཀྲ་ཤིས་རྫས་བརྒྱད། དེ་ནས་བཀྲ་ཤིས་རྟགས་བརྒྱད། དེ་ནས་རིན་ཆེན་སྣ་བདུན། དེ་ཚོ་ཕུལ་གྱི་ཡོད་རེད། ཨ་ནི་ཁྲུས་ཕུལ་གྱི་ཡོད་རེད། འོ་འདི་ཚོ་ཚང་མ་གང་ལྟར་མཆོད་པ་དཔེ་ཆ་ནང་ལ་ཐོན་གྱི་ཡོད་པ་ནང་བཞིན་གྱི་སོ་སོས་ཐུབ་ན་མཆོད་པའི་རྫས་ཚང་མ་ཕར་དང་པོ་ནས་བསྒྲིགས། གལ་ཏེ་ཚང་མ་མ་བསྒྲིགས་པ་ཡིན་ན་ཡང་ཁ་སང་ཞུས་པ་ནང་བཞིན་ཙཀ་ལི་འདྲ་ཡོད་ན་ཙཀ་ལི་འདྲ་བསྒྲིགས། གལ་ཏེ་དེ་མིན་ན་ཡང་གསང་སྔགས་ཏིང་ངེ་འཛིན་གྱི་ཆེ་བ་ལབ་པ་ནང་བཞིན་རང་གི་པའི་སེམས་ཀྱི་གཏིང་ནས་སྟོང་པའི་ངང་ནས་ཨ་ནི་གང་ཐུབ་ཐུབ་ཀྱི་མདུན་ལ་ཡང་མཆོད་པ་སྤྱི་དང་བྱེ་བྲག་ཐམས་ཅད་པའི་ནམ་མཁའ་གང་བ་བཞིན་དུ་ཡོད་བསམ་པ་དེ་འདྲའི་ཅིག་གི་ཨ་ནི་ཡིད་སྤྲུལ་གྱི་མཆོད་པ། ཡིད་ཀྱིས་ཕར་བསམ་པའི་ཐོག་ནས་མཆོད་པ་དེ་འདྲའི་ཅིག་བསམ་གཏོང་ན་འགྲིག་ཡོད་ད། རེད་སོང་ང་། ད་དེ་འདྲའི་གི་མཆོད་པ་འདི་ཚོ་ལ་ཨ་ནི་ད་ལྟའི་ཆ་ལ་འདུག་སེ་བསྒྲིགས་བཞག་པ་དེ་མ་དག་པའི་མཆོད་པ་རེད། ད་མ་དག་པའི་མཆོད་པ་དེ་དག་པའི་མཆོད་པ་ལ་ཡང་བསྒྱུར་དགོས་རེད། དག་པའི་མཆོད་པ་ལ་བསྒྱུར་བའི་ཆེད་དུ་བྱིན་རླབས་བྱེད་དགོས། མཆོད་པ་བྱིན་རླབས། རྒན་སོང་ང་། བྱས་ཙང་ས་བཅད་མཆོད་པ་བྱིན་རླབས་ཟེར་ཡ་གི་དོན་དག་ག་རེ། མ་དག་པའི་མཆོད་པ་དེ་ལ་ཨ་ནི་དག་པའི་མཆོད་པ་ལ་ཨ་ནི་བསྒྱུར་བར་བྱེད་པ་བྱིན་རླབས་བྱེད་དེ་རེད། ད་མ་དག་པའི་མཆོད་པ་ཐམས་ཅད་དག་པའི་མཆོད་པ་ལ། དག་པའི་མཆོད་པ་ཡིན་པ་ལ་ཨ་ནི་བྱིན་གྱིས་བརླབས་པ་བསྒྱུར་བར་བྱེད་པ། ད་བྱིན་གྱིས་བརླབས་དུས་ནུས་པ་ཅིག་དགོས་རེད་བ། ད་བྱིན་རླབས་ཀྱི་མཐུ་ཡི་ནུས་པ་དེ་ཨ་ནི། རྫས་སྔགས་ཏིང་ངེ་འཛིན་གསུམ་ལབ་དགོས་རེད་དེ། ད་སྐབས་སུ་བབ་པ་རྫས་ཕ་གི་ཡོད་པ་རེད་བ། ད་སྔགས་དང་ཏིང་ངེ་འཛིན་གྱི་ཐོག་ནས། ད་སྔགས་ནང་ལ་ཨོཾ་ཨཱཿཧཱུྃ་ཟེར་གྱི་སྔགས། ཨ་ནི་གཅིག་ཏིང་ངེ་འཛིན་གྱི་པའི་སེམས་ཀྱི་ནང་ནས་སྟོང་ཉིད་སྒོམ་ཡ་ལ་སོགས་པ་འོ་དེ་འདྲ་བྱེད་དགོས་རེད། འདྲ་སོང་བ། འོ་ད་མཆོད་པ་ས་བཅད་འདི་ལབ་ཡོད། ད་ས་བཅད་ག་རེ་སླེབས་སོང་། མཆོད་པ་བྱིན་རླབས་བྱས། ད་གཞི་ནས། མཆོད་པ་བྱིན་རླབས་སླེབས་དགོས་པའི་རྒྱུ་མཚན་ག་རེ་རེད། གནད་འགག་ག་རེ་རེད་ལབ་དུས། མཆོད་པ་བྱིན་གྱིས་མ་བརླབས་ན་མ་དག་པའི་མཆོད་པ་དེ་མ་དག་པ་རང་ལ་བསྡད་ཀྱི་རེད། དག་པའི་མཆོད་པ་ཆགས་ཀྱི་མ་རེད། དེ་ཡིན་དུས་མཆོད་པ་བྱིན་གྱིས་བརླབ་དགོས་རེད་གཅིག་གཉིས་པ་དེ་ག་རེ་རེད་ལབ་ན། དེ་ལས་ཀྱང་གལ་ཆེ་བ་གཉིས་པ་ག་རེ་རེད་ལབ་ན། རེད་བ། ཁ་སང་ཞུས་ཡིན་པ། གསང་སྔགས་ཀྱི་ཉམས་ལེན་དེ། གསང་སྔགས་ཀྱི་ཆོས་དེ་གསང་སྔགས་ཀྱི་ཆོས་ལ་འགྲོ་བ་ལ་ག་རེ་དགོས་རེད་ལབ་ན། འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པའི་ལམ་བསྒོམ་པ་ཅིག་དགོས་རེད། ད་འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པའི་ལམ་བསྒོམ་པ་རྣམས་ལ་སྐུ་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་བསྒོམ་ཡ། ཨ་ནི། ག་རེ་ཟེར་དགོས་རེད། ཞིང་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་བསྒོམ་ཡ། ཨ་ནི། ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་བསྒོམ་ཡ། མཛད་པ་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་བསྒོམ་པ་བཞི་རེད། ད་དེ་བཞི་གི་ནང་ནས་ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་བསྒོམ་དགོས་རེད་ད། ད་ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པའི་ལམ་དངོས་གནས་འདི་ག་དུས་བསྒོམ་དགོས་རེད། འོག་ལ་ཡ། ཨ་ནི་མདུན་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབས་ཚར་ནས་ཡར་ཕུལ་ཡོང་དུས་མདུན་བསྐྱེད་ཀྱི་ལྷ་དེ་ཚོ་གི་ལོངས་སུ་སྤྱོད་དགོས་རེད། བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་བྱས་ནས་བདག་བསྐྱེད་ཀྱི་ལྷ་ལ་ཕུལ་ཡོང་དུས་རང་ལྷ་ལ་བསྐྱེད་ནས་མཆོད་པ་དེ་ཚོ་ལོངས་སུ་སྤྱོད་དགོས་རེད། འོ་དེ་མཆོད་པ་ལོངས་སུ་སྤྱོད་ཡ་དེ། ཨ་ནི་མཆོད་པ་ལོངས་སུ་སྤྱོད་ཡ་དེ་ལ་ལོངས་སྤྱོད་ཟེར་གྱི་འདུག་བ། ད་ལོངས་སུ་སྤྱོད་པ་ལ་ལོངས་སུ་སྤྱོད་སྟངས་དེ་ག་འདྲས་སུ་སྤྱོད་དགོས་རེད་ལབ་ན། ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པ་སྒོམ་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་ཡ་རྩ་གསུམ་ལྷ་ཡི་ལོངས་སྤྱོད་ག་འདྲས་བྱས་ནས་ལོངས་སྤྱོད་ཀྱི་འདུག་ཟེར་དུས། ལོངས་སྤྱོད་རྣམས་མ་དག་པ་དེ་དག་པར་བཟོས། བྱིན་གྱིས་བརླབས། དག་པ་དེ་ལོངས་སུ་སྤྱོད་ཀྱི་ཡོད་རེད་བ། དེའི་ནང་བཞིན་ང་ཚོ་ཡིན་ན་ཡང་མ་དག་པ་དེ་དག་པར་བཟོས་ནས་ལོངས་སུ་སྤྱོད། བྱས་ཙང་ལོངས་སུ་སྤྱོད་པའི་ཁ་ཐུག་དེ་ལ། ཏག་ཏག་ལོངས་སྤྱོད་ཡོངས་སུ་དག་པ་རྣམ་པ་ཐོན་པའི་ལམ་ཅིག་ཡོང་བ་ལ་དང་པོ་ལོངས་སྤྱོད་ཡོངས་སུ་དག་པ་བཟོ་དགོས་རེད། ལོངས་སྤྱོད་ཁོ་རང་ཡོངས་སུ་མ་དག་པ་ལ་དེ་ཟད་ནས་ལོངས་སྤྱོད་ཡོངས་སུ་དག་པ་རྣམ་པ་ཐོན་པའི་ལམ་སྒོམ་ཡ་མི་འདུག་བ། བྱས་ཙང་ལོངས་སྤྱོད་ཡོངས་སུ་དག་པ་དེ་ཡོང་བ་ལ་ཨ་ནི་སྔོན་ལ་མཆོད་པ་བྱིན་རླབས་རྒྱག་པ་རེད། ད་གནད་འགག་འགྲིག་སོང་ངས། ངས་གཉིས་ཞུས་ཡོད་ད། གནད་འགག་གཉིས་ཞུས་ཡོད། ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་ཐོན་པའི་ལམ་དངོས་གཞི་སྒོམ་ཡ་གཤམ་ལ་ཡོང་གི་རེད། མཆོད་པ་ཕུལ་ཡོང་དུས་མཆོད་པ་ཚང་མ་ཟ་བཞེས་དགོས་རེད། མཆོད་པ་བཞེས་པ་ལ་ད་ལྟ་དེ་ལ་མཆོད་པ་བྱིན་རླབས་རྒྱག་དགོས་རེད། ད་ལྟ་མཆོད་པ་བྱིན་རླབས་མ་རྒྱག་ན་འོག་ལ་མཆོད་པ་བཞེས་དུས་མཆོད་པ་ཡོངས་སུ་དག་པ་བཞེས་དགོས་མ་རེད། མ་དག་པའི་མཆོད་པ་བཞེས་དགོས་ཆགས་དགོས་རེད། དེ་འདྲ་ཡིན་ཙང་མཆོད་པ་བྱིན་རླབས་རྒྱག་དགོས་རེད། ད་འགྲིག་སོང་ཨ། འོ་དེ། འོ་ད་འདི་བར་དུ་འགྲིག་པ་བྱས། འོ་ན་མཆོད་པ་བྱིན་རླབས་བྱེད་དགོས་ཀྱི་ཡོད་ན་མཆོད་པ་བྱིན་རླབས་བྱེད་པའི་ཚིག་ག་རེ་རེད་ཟེར་ན། ད་ཤོ་ལོ་ཀ་གཅིག་ཡོང་གི་འདུག་ཨ། ཀ་དག་ཀློང་ནས་སྤྲུལ་པ་ཡི། གནམ་ས་གང་བའི་མཆོད་པའི་སྤྲིན། སྨན་གཏོར་རཀྟ་ལྷ་མོར་བཅས། ཟད་མེད་གྱུར་ཅིག་པུ་ཇ་ཧོ། འདི་བར་དུ་རེད། འདི་བར་དུ་པིན་སིལ་གྱིས་རྟགས་བརྒྱབ། པུ་ཇ་ཧོ་ཟེར་རྟགས་བརྒྱབ། ཀ་དག་ཟེར་དེ་ལ་ས་བྲིས། དེ་ནས་མ། ད་བར་འདི་བར་དུ་འགྲིག་སོང་ཨ། ད་འདི་ཡིན་དུས། ད། འདི་གནད་འགག་ཆེན་པོ་ཅིག་ཐོན་གྱི་ཡོད་རེད། དོ་སྣང་ཡག་པོ་སྤྲོད་དགོས་རེད། བྱས་ཙང་ད་མཆོད་པ་བྱིན་རླབས་བརྒྱབ་ལབ་དུས་ཁ་ནས་མར་ཨོཾ་ཨཱཿཧཱུྃ་གཅིག་པོ་ལ་ནི་ཕན་གྱི་ཡོད་མ་རེད། སྔགས་ཀྱི་ནུས་པ་ད་ཡོད་རེད། ཡིན་ན་ཡང་སྔགས་ཀྱི་ནུས་པ་ངོ་མ་ཅིག་ཐོན་པ་ལ། ཨ་ནི་གཅིག་གིས། དཔེར་ན། ཤེས་རབ་སྙིང་པོ་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་འདུག་བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་ཟེར་གྱི་འདུག་བ། བྱས་ཙང་འདི་བཟོས་དུས་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་སྔགས་དངོས་གནས་དེ། སྔགས་ལབ་ཡ་གི་སྔགས་དེ་ཡི་གེ་གཟུགས་སྒྲ་དེ་མ་ཡིན་པ་བྱས། སྔགས་དངོས་གནས་དེ་སྟོང་པ་ཉིད་རྟོགས་པའི་བདེ་སྟོང་གི་ཡེ་ཤེས་དེ་སྔགས་དངོས་གནས་དེ་རེད། དོན་དམ་པའི་སྔགས། དེ་འདྲ་གི་དོན་དམ་པའི་སྔགས་མཚོན་པར་བྱེད་པའི་མཚོན་བྱེད་ཡི་གེ་དེ་ལ་ཨ་ནི་སྔགས་ཀྱི་ཡི་གེ་སྔགས་ཀྱི་གཟུགས་ལ་ནི་ཨ་ནི་ཨོཾ་ཨཱཿཧཱུྃ་ཟེར་ཡ་འདྲ་བོ་ད་དེ་འདྲའི། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྟོང་པ་ཉིད་དེ་བསམ་བློ་མ་བཏང་ན་སྔགས་དངོས་གནས་དེ་ཆད་འགྲོ་གི་ཡོད་རེད། དོན་དམ་པའི་སྔགས་ཆད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མཆོད་པ་བྱིན་རླབས་བརྒྱབ་དུས་ཙམ་པ་སྔགས་ཀྱི་ཐོག་ནས་བྱིན་རླབས་བྱེད་དགོས། སྔགས་ཀྱི་ཐོག་ནས་མཆོད་པ་བྱིན་རླབས་བྱེད་པ་ལ་སྔགས་དེ་དོན་དམ་པའི་སྔགས་ཡང་དག་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་སྟོང་ཉིད་སྒོམ་དགོས་རེད། སྟོང་ཉིད་སྒོམ་དགོས་པ་ཡིན་ཙང་ཨ་ནི་ད་ལྟ་དེ་ཀ་དག་ཟེར་དགོས་ཡ་དེ་དེ་ལས་རེད་ད། བྱས་ཙང་ཀ་དག་ཞེས་པ་ཀ་ནས་དག་པ་ཁ་སང་ཞུས་ཡིན་པ། ཁ་སང་ང་ཚོ་ཡ་གི་སྒང་ལ་རྩ་གསུམ་གསོལ་འདེབས་ནང་ལ་ཨ་ནི་གདོད་མའི་སངས་རྒྱས་འགྲུབ་པར་བྱིན་གྱིས་རློབས་ཟེར་གྱི་དོན་སོང་བ། བྱས་ཙང་ཁ་སང་ཡ་གི་སྒང་ལ་གདོད་མའི་སངས་རྒྱས་ལབ་ཡ་དེ་དང་ད་ལྟ་འདི་ནང་ལ་ཀ་དག་ཆོས་སྐུ་ལབ་ཡ་གཉིས་གཅིག་པ་རེད། ཧ་གོ་སོང་ང་། གདོད་མའི་སངས་རྒྱས་འགྲུབ་པར་བྱིན་གྱིས་རློབས་ཞེས་པའི་གདོད་མའི་སངས་རྒྱས་དེ་དང་ཀ་དག་ཆོས་སྐུ་ཟེར་དེ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་གདོད་མའི་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་ལབ་དུས། སེམས་ཀྱི་རང་བཞིན་འོད་གསལ་སྟོང་པ་གསལ་སྟོང་ཟུང་འཇུག་དེ་རེད་བ། བྱས་ཙང་ད་ད་ལྟ་ཀ་དག་ཟེར་ཡ་དེ་ཡང་སེམས་ཀྱི། ཀ་དག་ཟེར་ཡ་དེ་སེམས་ཀྱི་སྟེང་དུ་དྲི་མ་ཀ་ནས་དག་པ། ཁ་སང་ངས་ཡིན་པ། ཡི་གེ་གསལ་བྱེད་30་གི་ཡི་གེ་མགོ་ག་རེ་རེད་ཟེར་དུས་ཀ་རེད་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་གསལ་བྱེད་30་མགོ་ནས་མར་སྐྱོར་ཟེར་གྱི་ལབ་སྟངས་དང་ཀ་ནས་མར་སྐྱོར་ལབ་པ་གཉིས་གཅིག་པ་གཅིག་རྐྱང་རེད། གསལ་བྱེད་30་མགོ་ནས་མར་སྐྱོར། དང་པོ་ནས་སྐྱོར། ཀ་ནས་སྐྱོར་ལབ་པ་གཅིག་པ་རེད། དེ་ནང་བཞིན་སེམས་ཀྱི་སྟེང་དུ་དྲི་མ་དང་པོ་ནས་དག་གདོད་ནས་དག་ཨ་ནི་ཀ་ནས་དག་ཡེ་ནས་དག་གཅིག་པ་རེད། རེད་སོང་བ། བྱས་ཙང་འདི་བཟོས་དུས་ཀ་དག་ཟེར་ནས་དེ་ལ་གོ། ཀ་དག་བཟོས་དུས་སེམས་ཀྱི་སྟེང་དུ་སེམས་ཀྱི་རང་བཞིན་འོད་གསལ་དེ་ལ་དྲི་མ་དང་པོ་ནས་དག་པ། དྲི་མ་ཀ་ནས་དག་པ། ད་དྲི་མ་ཀ་ནས་དག་པ་གཅིག་པོ་མ་ཡིན་པ། དྲི་མ་ཀ་ནས་དག་པ་དག་པའི་སྟོང་སང་དེ་དང་མཉམ་དུ་གསལ་ཆ་ཅི་ཡང་ཡོད་པ་ཡིན་ཙང་གསལ་སྟོང་ཟུང་འཇུག་འོ་དེ་ཡིན་དགོས། སྔ་འགྱུར་རྙིང་མ་བྱས་ན་རིག་སྟོང་དབྱེར་མེད་དེ་ཡིན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཀ་དག་ཞེས་པ་དེ་གསལ་སྟོང་ཟུང་འཇུག་རིག་སྟོང་དབྱེར་མེད། ཡང་སྐད་ཆ་བཤད་སྟངས་གཞན་ཅིག་བཤད་ན་བདེ་སྟོང་དབྱེར་མེད། འོ་དེ་རེད། རི་བོ་དགེ་ལྡན་པའི་དཔེ་ཆ་དེ་ཚོ་ནང་ལ་བླ་མ་མཆོད་པའི་མགོ་དེ་ལ་བདེ་ཆེན་ངང་ལས་རང་ཉིད་ཡ་མ་ལས་ཞེས་ཏེ་བདེ་བ་ཆེན་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ལ་བཞག་གི་འདུག་བ། འོ་དེ་རེད། དེ་ཡིན་དུས། ཀ་དག་ཞེས་པ་དེ་ཨ་ནི་ག་རེ་རེད་ལབ་དུས་སྔ་འགྱུར་རྙིང་མ་གཞི་བཞག་བྱས་ན། རིག་སྟོང་དབྱེར་མེད་ཟེར་དེ་རེད། ད་རིག་སྟོང་དབྱེར་མེད་ཞེས་པའི་རིག་པ་དེ་ཤེས་པ་ཚང་མ་ལ་ཟེར་གྱི་ཡོད་མ་རེད་བ། གུ་རུ་རིན་པོ་ཆེ་གིས་ད་ལྟའི་རིག་པ་དངོས་མེད་གསལ་བ་དེ། འདི་ནི་ལྟ་བ་ཀུན་གྱི་ཡང་རྩེ་ཡིན་གསུང་ཡ་གི་རིག་པ་དེ་ལ་གོ་དགོས་རེད། དེ་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་སེམས་རིག་གཉིས་སུ་ཕྱེ་ནས་རིག་པ་ངོ་སྤྲོད་ནས་དེ་འདྲའི་གི་རིག་པའི་གི་ངོ་བོ་རྐྱང་རྐྱང་ནས་འགྲོ་བསྡད་ཡག་གི་གཞི་འབྲས་དབྱེར་མེད་ཀྱི་རིག་པ་དེ་ལ་གོ་དགོས་འདུག་བ། འོ་དེ་རེད། དེ་འདྲའི་གི་རིག་པ་དང་དེའི་སྟེང་གི་སྟོང་ཉིད་གཉིས་ངོ་བོ་དབྱེར་མེད་ཡིན་པ་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ག་རེ་ཟ། གཅིག་གིས། འདི་ལ་སྐུ་གསུམ་དབྱེར་མེད། གུ་རུ་རིན་པོ་ཆེ་གིས་འདི་ལ་སྐུ་གསུམ་དབྱེར་མེད་གཅིག་ཏུ་ཚང་། འོ། འདི་ལ་སྐུ་གསུམ་དབྱེར་མེད་ཨ་ནི་གཅིག་ཏུ་ཚང་ཟེར་ནས་གསུངས་ཡོད། ད་འདི་ལ་སྐུ་གསུམ་དབྱེར་མེད་གཅིག་ཏུ་ཚང་ཟེར་ནས་ཨ་ནི་གསུངས་པའི་སྐབས་ལ་ཚང་ལུགས་ཚང་སྟངས་དེ་ཨ་ནི་ག་འདྲ་རེད་ལབ་དུས། མ་བཅོས་པ་སྟོང་པའི་གི་ངོ་བོ་དེ་ཆོས་སྐུ་ཡིན་གསུངས་ཡོད་རེད་བ། ཆོས་སྐུ་ཡིན། མ་བཅོས་སྟོང་པའི་ངོ་བོ་ཆོས་ཀྱི་སྐུ། ཆོས་སྐུ་ཡིན་གསུངས་རེད། ཨ་ནི་དེ་འདྲའི་གི་སྟོང་ཉིད་དེ་ལས་གསལ་ཆ་གི་རང་མདངས་གསལ་བ་དེ་ལོངས་སྐུ་ཡིན་ཟེར་ད། སྟོང་པའི་རང་མདངས་གསལ་བ་ལོངས་སྐུ་ཡིན། དེ་འདྲའི་གི་གཅིག་གི་སྟོང་པ་ཆོས་སྐུ་དེ་དང་སྟོང་པའི་རང་མདངས་གསལ་བ་ལོངས་སྐུ་གི་དབྱིངས་ལས་མ་འགགས་ཅིར་ཡང་འཆར་བ་སྤྲུལ་པའི་སྐུ་ཟེར་ཏེ་སྤྲུལ་སྐུ་ཟེར་ཏེ་དེ་ཡིན་གསུངས་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་གི་སྐུ་གསུམ་ཀ་ཚང་བསྡད་མཁན་དེ་ལ་ངོ་བོ་ཉིད་སྐུ་ཟེར་གི་རེད། གསུམ་ཀ་ཚང་བ་ངོ་བོ་ཉིད་ཀྱི་སྐུ། འོ་དེ་འདྲ་བྱས་ནས་གསུང་གི་འདུག་བ། གུ་རུ་རིན་པོ་ཆེ་གིས། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཁོ་རང་དེ་ག་རེ་ཟ། ཀ་དག་ཟེར་ཡས་ཀྱི་ཁོ་རང་ལ་ཀ་དག་ཁོ་རང་གི་ངོས་ནས་སྐད་ཆ་བཤད་ན། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཀ་ཚང་བ་ཡིན་གྱི་ཁོ་རང་ལ། རེད་བ། དེ་འདྲ་ཡིན་པ་ཡིན་དུས་སེམས་ཀྱི་རང་བཞིན་ག་རེ་ཟ་དེ། ག་རེ་ཟ། མདོ་སྔགས་ཐུན་མོང་གི་གསུང་ཨ་ནི་ཡུམ་བར་མའི་ནང་ལ་སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་གསུངས་སོ། དེ་འདྲ་ཡིན་པ་ཡིན་ཙང་། སེམས་ཀྱི་རང་བཞིན་འོད་གསལ་མཐར་ཐུག་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། གསང་སྔགས་ཀྱི་ལུགས་ལ་ཡང་དེ་ལ་སྐུ་གསུམ་ཀ་ཚང་ཡོད་ཟེར་བ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཞེས་པའི་ཡོན་ཏན་རང་བཞིན་གྱིས་ལྡན་པ་དེ། མདོ་ཡི་ཕྱོགས་ལ། དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་ལ་སངས་རྒྱས་ཀྱི་སྐུ་གསུམ་ཐོབ་པའི་ནུས་པ་རང་ཆས་སུ་ཡོད་ལབ་ཀྱི་རེད་བ། ད་ཡ་གི་རྫོགས་པ་ཆེན་པོ་གི་མཐར་ཐུག་ལ་སླེབས་ཡོད་ན་སྐུ་གསུམ་ཁོ་རང་ཡོད་གསུང་གི་ཡོད་རེད་ད། འོ་ད་དེ་འདྲའི་གི་དེ་འདྲའི་གནད་འགག་ཆེན་པོ་ཅིག་ཡོད་རེད་ད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཀ་དག་ཟེར་ཡ་དེ་རིག་སྟོང་དབྱེར་མེད། འོ་གང་ལྟར་རིག་པ་ཀུན་ཏུ་བཟང་པོ་དང་རིག་མ་ཀུན་ཏུ་བཟང་མོ་གཉིས་ཨ་ནི་ཟུང་དུ་འཇུག་པ་དེ་ལ་ཀ་དག་ཟེར་ནས་གོ་དགོས་པ་རེད་ད། དེ་འདྲའི་གི་ཀ་དག་ཀློང་ནས་ཟེར་ཡོང་དུས་དབྱིངས་ནས་ཟེར་བ་ད། དེ་ཡིན་དུས་རིག་སྟོང་དབྱེར་མེད་པའི་དབྱིངས་ནས། ང་ཚོ་ནམ་རྒྱུན་རྒྱུད་སྡེ་བཞི་ཀ་གི་སྐབས་ལ་ཁྱེད་རང་གིས་མཆོད་པ་བྱིན་རླབས་བྱེད་དུས་སྟོང་ཉིད་སྒོམ་ཟེར་དུས་སྟོང་ཉིད་འདི་ག་རེ་སླེབས་ཀྱི་ཡོད་རེད། ཁ་ནས་མར་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཟེར་བ་རེད། སྟོང་པའི་ངང་ལས་ཟེར་ལབ་པ་ཡིན་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཚང་མ་གི་ཚིག་གཅིག་པ་རེད་བ། དེ་ཚོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཀྱི་ངང་ལས་ཟེར་གོ་གི་ཡོད་རེད། ད་རྣལ་འབྱོར་བླ་མེད་ལ་ཡར་སླེབས་ཡོང་དུས་རྫོགས་པ་ཆེན་པོར་སླེབས་ཡོང་དུས་སྟོང་པའི་ངང་ལས་ཞེས་པའི་སྟོང་པ་དེ་ག་རེ་རེད་ལབ་དུས་སྟོང་པ་མཐོ་ཤོས་དེ་བཤད་ཀྱི་ཡོད་རེད། རིག་སྟོང་དབྱེར་མེད་ཀྱི་སྟོང་པ། རིག་སྟོང་དབྱེར་མེད་ཀྱི་སྟོང་པ་དེའི་ངང་ནས་ཨ་ནི་གཅིག་གི་ཀུན་རྫོབ་ཀྱི་རྣམ་པ་ཅན་གྱི་མཆོད་པ་དེ་ཚོ་ཤར་བ་ཅིག་བསམ་བཏང་དགོས་ཀྱི་ཡོད་པ་ཡིན་དུས་ཀ་དག་ཀློང་ནས་སྤྲུལ་པ་ཡིན་ཟེར་དུས་དཔེ་མ་སྲིད་ཀྱི་ཚད་མཐོ་པོ་ཡིན་པ་རེད་ད་དེ། རེད་སོང་ཨ། སྟོང་པའི་ངང་ལས་ལབ་པ་གཅིག་པུ་མ་རེད། རྣལ་འབྱོར་བླ་མེད་ནས་གསུངས་པའི། དེ་ཡང་པའི་རྫོགས་པ་ཆེན་པོའི་གི་སྐབས་ནས་གསུངས་པའི་སྟོང་པ། རིག་སྟོང་དབྱེར་མེད་ཀྱི་ཆོས་སྐུའི་དབྱིངས་ལས་གོ་དགོས་རེད། ད་རྡོག་རྡོག་འདི་ལ་རིག་སྟོང་དབྱེར་མེད་ཀྱི་ཆོས་སྐུའི་དབྱིངས་ལས། སྟོང་པའི་ངང་སྟོང་ཡང་ཀ་དག་ཀློང་ནས། ཀ་དག་ཀློང་ནས་སྤྲུལ་པ་ཡིས་ཟེར་དུས་རྣམ་པར་རོལ་པའི་སྐད་ཆ་རེད། ང་ཚོ་ཡི་ལྷ་གཅིག་གིས་གཅིག་འདུག་སྤྲུལ་བསྡད་ཆོག་དེ་འདྲའི་སྐད་ཆ་བཤད་དགོས་པ། ཁོ་རང་གི་ཐོག་ནས་རྣམ་པ་ཤར་བ་དེ་ལ་སྤྲུལ་ལབ་པ་རེད། རེད་བ། དེ་འདྲའི་གི་ཀ་དག་ཀློང་ནས་སྤྲུལ་པ་ཡིས་བྱས། རྣམ་པར་རོལ་པ་ཡིས་བྱས། རེད་བ། དེ་ནས་ག་རེ་རེད་ཟེར་ན། མཆོད་པ་དེ་མཆོད་པ་གཅིག་གཉིས་མ་ཡིན་པ། གནམ་ས་གང་བ་ཟེར་དུས། གནམ་ཡོངས་རྫོགས་ས་ཡོངས་རྫོགས་གང་བསྡད་མཁན་གྱི་མཆོད་པ་གྲངས་མང་པོ། གནམ་ས་གང་བའི་བྱས། དེ་འདྲའི་གི་གང་བསྡད་ཀྱི་མཆོད་པ་དེ་ལ་མཆོད་པ་བྱས། མཆོད་པ་ཟེར་དེ་རྒྱ་གར་སྐད་ལ་ཡང་པུ་ཇ་བྱས། པུ་ཇ་ཟེར་བ་ཡིན་ན་ག་རེ་ཟེར་དགོས་པ་རེད། དགའ་བར་བྱས་པ། མཉེས་པར་བྱས་པ་ཞེས་པའི་དོན། སུ་ལ། མཆོད་པ་ཕུལ་ས་གི་ཡུལ་དཀོན་མཆོག་གསུམ་དང་རྩ་བ་གསུམ་ལ་སོགས་པ། སངས་རྒྱས་འོད་དཔག་མེད་ལ་སོགས་པ་འདི་ཚོ་ཚང་མ་ལ་ཐུགས་དགའ་པོ་བཟོས་པ། མཉེས་པར་བྱས་པ་ཡིན་ཙང་པུ་ཇ་ཟེར་ད། དེ་འདྲའི་གི་གང་བའི་མཆོད་པས། སྤྲིན་ལབ་ཡ་དེ་དཔེར་ན་ནམ་མཁའ་ལ་དཔེ་སྤྲིན་པ། དབྱར་གྱི་དུས་སུ་ནམ་མཁའ་ལ་སྤྲིན་པ་ཁེངས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་མཆོད་པ་དེ་སྤྲིན་པ་ལ་དཔེ་བཀོད་ནས་གསུངས་བཞག་པ་རེད། གནམ་ས་གང་བའི་མཆོད་པའི་སྤྲིན་འདི་བསྒྲིགས་སོང་། ད་འདི་བཟོ་དུས་མཆོད་པ་དཔེ་མང་པོ་བསམ་བཏང་དགོས་འདུག་བ། ད་འོ་ན་མཆོད་པ་འདི་ཚོ་གི་མཆོད་པ་འདི་ཚོ་གནམ་དང་ས་གང་བའི་གི་མཆོད་པ་དཔེ་འདི་འདྲའི་ཅིག་གི་བསམ་དགོས་ཀྱི་ཡོད་ན། འོ་ན་མཆོད་པ་གི་ནང་ལ་ག་རེ་ག་རེ་ཡོད་རེད། མཆོད་པ་གཙོ་བོ་ག་རེ་རེད། མཆོད་པ་ཡན་ལག་ག་རེ་རེད་ལབ་ཡོང་དུས་གཙོ་བོ་འདི་ཚོ་དངོས་སུ་སྨོས་ནས། སྨན་གཏོར་རཀྟ་ཟེར་དེ་རེད་ད། སྨན་ཟེར་དུས་བདུད་རྩི་སྨན། བདུད་རྩི་མཆོད་པ། ཆང་དང་ཨ་རག་དེ་བྱས། འོ། གཏོར་ཟེར་ཡ་དེ་བ་ལིང་དང་གཏོར་མའི་མཆོད་པ་དེ་ཞུ་བ། སྨན་ཟེར་དུས་ཙམ་པ་ཨམ་རི་ཏ་བདུད་རྩིའི་མཆོད་པ་དེ་བྱས། གཏོར་ཟེར་དུས་ཙམ་པ་བ་ལིང་དང་གཏོར་མའི་མཆོད་པ་བྱས། འོ་གཏོར་མའི་མཆོད་པ། ད་གཏོར་མའི་མཆོད་པ་ལ་འབུལ་གཏོར་ཡང་དེ་ནང་ལ་ཚུད་འགྲོ་གི་རེད། ཞལ་ཟས་ཡང་དེ་ནང་ལ་ཚུད་འགྲོ་གི་རེད། སྨན་གཏོར་བྱས། རཀྟ་ཟེར་དེ་ཁྲག་གི་མཆོད་པ། ཁ་སང་ཞུས་པ་ནང་བཞིན་ཤ་སྐམ་པོ་འདྲ་པོ་དེ་འདྲའི། ཡང་ན་ཤ་བཙོས་ནས་ཁུ་བ་འདྲ་པོ་དེ་འདྲའི། འོ། ལྷ་མོ་རཀྟ་ཟེར་དེ་བར་དུ་འགྲིག་སོང་ཨ། ད་དེ་འདྲའི་གི་མཆོད་པ་དེ་ཕུལ་ཡོང་དུས་ཙམ་པ་ད་ག་སེ་ཕུལ་གྱི་ཡོད་མ་རེད། རང་གི་སྙིང་ག་ནས་མཆོད་པའི་ལྷ་མོ་སྤྲུལ་ནས། རང་གི་སྙིང་ག་ནས་མཆོད་པའི་ལྷ་མོ་སྤྲུལ། ལྷ་མོ་གཅིག་གིས་བདུད་རྩི་སྨན་ཕྱག་ལ་བསྣམས་ནས་ཕུལ། ལྷ་མོ་གཅིག་གིས་གཏོར་མ་ཕྱག་ལ་བསྣམས་ནས་ཕུལ། ལྷ་མོ་གཅིག་གིས་རཀྟ་ཕྱག་ལ་བསྣམས་ནས་ཕུལ་དགོས་རེད། དེ་འདྲ་ཡིན་ཙང་སྨན་གཏོར་རཀྟ་གི་མཆོད་པའི་མཆོད་པ་ཙམ་མ་ཡིན་པ། མཆོད་པ་ཕུལ་མཁན་གྱི་ལྷ་མོ་ཁོ་རང་སྤྲུལ་ནས་ལྷ་མོ་དང་བཅས་པ་ལྷ་མོ་གི་མཆོད་པ་བསྣམས་ནས་ཕུལ་དགོས་པ་རེད། དེ་ནང་བཞིན་གྱི་ད་མཆོད་པ་ག་ཚོད་ཡོད་ནས་བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་ལ་ག་ཚོད་ཚང་མ་ཕུལ་མཁན་གྱི་ལྷ་མོ་རེ་རེ་སྤྲུལ་ནས་ཕུལ་དགོས་རེད་བ། དེ་འདྲ་ཡིན་ཙང་སྨན་གཏོར་རཀྟ་ལྷ་མོར་བཅས་ཟེར་བ་དེ་རེད། ལྷ་མོ་ལབ་མཁན་དེ་མཆོད་པ་ཕུལ་མཁན་གྱི་ལྷ་མོ། འོ་ཡ། འོ་ད་དེ་འདྲའི་གི་དེ་ནས་ལྷ་མོ་དང་བཅས། འོ་དེ་ད་འདི་ནང་ལ་གསུམ་གཙོ་བོ་འདུག་བ། སྨན་གཏོར་རཀྟ། ད་བསམ་བློ་ནང་ལ་སྨན་གཏོར་རཀྟ་ལ་སོགས་པའི་མཆོད་པ་དཔེ་ནམ་མཁའ་གང་བ་ས་གཞི་གང་བ་དེ་འདྲའི་བསམ་བློ་བཏང་ནས་ཕུལ་དགོས་རེད་ད། དེ་ལ་གསུམ་མ་གཏོགས་མི་འདུག་ད་གསུམ་ཕུལ་མཁན་གཞན་ཕུལ་གི་མེད་བསམ་གྱི་ཡོད་མ་རེད། དེ་གཙོ་བོ་གསུམ་དེ་རེད། འོ་ཡ། ད་གཞི་ནས་དྲི་བ་ཡོང་གི་རེད་ད། ཁྱེད་ཚོ་མདོ་ཕྱོགས་ཀྱི་ནང་ལ་ནི་ཆང་རག་ཕུལ་ཡས་དེ་ཚོ་བཀག་གི་ཡོད་རེད། དེ་ནས་ཅིག་གི་གཏོར་མ་ད་འགྲིག་གི་འདུག་ཁྲག་ཕུལ་ཡས་དེ་ཚོ་བྲིས་ཏེ་བཀག་གི་ཡོད་རེད། ལྷག་པར་བྱ་རྒྱུད་དེ་ཚོ་ནང་ལ་བཀག་གི་ཡོད་རེད། ད་དེ་བླ་མས་བཀག་ན་ནི་ཕུལ་དགོས་ད་ག་འདྲ་ག་འདྲ་རེད་ཟེར་ཡོང་དུས། འོ་ད་དེ་ནང་ལ། སྤྱི་བཏང་ནས་གཏོར་མའི་མཆོད་པ་འདྲ་པོ་དེ། རྩ་གསུམ་ཀ་གི་རྩ་གསུམ་ལྷ་གསུམ་ཀ་གི་ཨ་ནི་ཅིག་གི་ད་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་ཟ་ཡ་བཏུང་ཡ་ད་ག་རེ་ཡིན་ན་དེ་འགྲིག་གི་འདུག་བ། ད་དེ་ནང་ནས་སྨན་གྱི་སྨན་ཟེར་བདུད་རྩི་སྨན་ཆང་རག་འདི་དང་གཅིག་རཀྟ་གཅིག་དང་གཅིག་འདི་སླེབས་དགོས་ཡ་གི་གཙོ་བོ་དེ། བླ་མ་དང་ཡི་དམ་གྱི་ལྷ། ག་ས་བླ་མ་གཙོ་བོ་བླ་མ་གཅིག་པོ་མ་ཡིན་པ། དེ་མཉམ་དུ་ཡི་དམ་དང་མཁའ་འགྲོ་ཡོད་རེད་བ། བྱས་ཙང་ཡི་དམ་དེ་ཚོ་ནང་ལ་ཞི་བ་དྲག་པོ་མང་པོ་ཡོད་རེད། བྱས་ཙང་ཞི་བ་དྲག་པོ་གི་ཡི་དམ་དེ་ཚོ་མང་པོ་གཅིག་ཨ་ནི་འོད་གསལ་ལ་ཡང་ག་སོ་རེད། འོད་གསལ་ལ་ཡང་ཨ་ནི་ མཉམ་པར་བཞག་ནས་ལོངས་སུ་སྤྱོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྣལ་འབྱོར་མ་འདྲ་པོ་ཅིག་ཡིན་ནའི་ཀ་པཱ་ལའི་ནང་ལ་ཨ་ནི་ཅིག་གི་ཤ་དང་ཁྲག་གིས་གང་བསྡད་པ་དེ་འདྲའི་ཅིག་ཨ་ནི་མཆོད་བསྡད་པ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་གི་ཡི་དམ་རིགས་ལ་ཨེ་འདྲའི་གི་ཨ་ནི་སྤྱོད་བསྡད་མཁན་ཡོད་པའི་ཆ་ནས་ཨ་ནི་དེའི་ཕུལ། རཀྟ་ཕུལ་དགོས་ཡས་ཀྱི་རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་ག་རེ་ལབ་ན། རྩ་གསུམ་ནང་ལ་མཁའ་འགྲོ་འདུག་བ། བྱས་ཙང་མཁའ་འགྲོ་ཟེར་མཁན་འདི་ཚིག་ངོ་མ་ཚིག་གི་འགྱུར་བ་འདི་ནམ་མཁའ་ལ་འགྲོ་བསྡད་མཁན་མཁའ་འགྲོ་ལབ་པ་རེད་བ། ནམ་མཁའ་ལ་འགྲོ་བ་མཁའ་འགྲོ། ད་བཤད་པ་གཞན་གཅིག་ལ་མཁའ་འགྲོ་འདི་ཚོ་ཤ་ཟ་ཡིན་ཟེར་བ་རེད། ཤ་ཟ། ཤ་ཟ་མཁན། དེ་འདྲ་ཡིན་པ་ཡིན་དུས་མཁའ་འགྲོ་གི་རིགས་དེ་ཚོ་ཤ་ཟ་གི་རིགས་ཡིན་པ་ཡིན་ཙང་རཀྟ་ཁྲག་གི་མཆོད་པ་དེ་ཕུལ་ན་ཁོ་རང་གི་ལོངས་སྤྱོད་ཡ་གི་ཟས་ཆགས་ཀྱི་ཡོད་རེད། རེད་སོང་ཨ། གཅིག་འདི་རེད། ད་གཉིས་པ་དེ་ག་རེ་ལབ་ན་ངེས་པ་དོན་གྱི་གནས་ཚུལ། ངེས་པ་དོན་གྱི་གནས་ཚུལ་ལ་མཁའ་འགྲོ་ཞེས་པ་དེ་དོན་དག་ག་རེ་རེད་ལབ་ན། སེམས་ཀྱི་སྟེང་གི་གནས་ལུགས། སྟོང་པ་ནམ་མཁའ་ལ་ན་མཁའ་འགྲོ་ཞེས་པའི་མཁའ་དེ་ཨ་ནི་སེམས་ཀྱི་སྟེང་གི་གནས་ལུགས་སྟོང་ཉིད་དེ་ལ་སྦྱར། སྟོང་ཉིད་ཀྱི་ནམ་མཁའ་ལ་འགྲོ་བས་ན་ཟེར་དུས་འགྲོ་ཞེས་པ་དེ་མཁའ་འགྲོ་རང་ཉིད་སེམས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད་ཀྱི་ནམ་མཁའ་ལ་གཤེགས་པ་དེ་ལ་ཡང་མཉམ་པར་བཞག་པ་དེ་དེ་བས་རྟོགས་ནས་འཇུག་པ་ཡིན་ཙང་མཁའ་འགྲོ་ཟེར། ད་མཁའ་འགྲོ་ངོ་མ་མཁའ་འགྲོ་མཚན་ཉིད་ཚང་བ། མཁའ་འགྲོ་གཙོ་བོའི་རིགས་ཡིན་ན། སེམས་ཀྱི་གནས་ལུགས་སྟོང་ཉིད་ཀྱི་ནམ་མཁའ་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། རེད་སོང་ཨ། མཁའ་འགྲོ་འོ་ཟེར་དེ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་མཁའ་འགྲོ་གི་སྐད་ཆ་བཤད་ཡོང་དུས། ཟ་ཡག་བཏུང་ཡག་གི་ནང་ནས་ཤ་ཟ་བ་དང་ཁྲག་བཏུང་ཡག་དེ་ལོངས་སྤྱོད་མཛད་ཀྱི་ཡོད་པ་ཡིན་ཙང་། འབུལ་བའི་གི་འབུལ་ཡག་ནང་ལ་ཡང་རཀྟ་འབུལ་ཡག་གི་རྒྱུ་མཚན་གཅིག་དེ་དེ་ཐུག་བསྡད་ཡོད་རེད། ཧ་གོ་སོང་ཨ། འོ་ད་འདི་འདྲའི་མ་བསམ་བཏང་ནས་སྨན་གཏོར་རཀྟ་ལྷ་མོར་བཅས་བྱ། ཟད་མེད་གྱུར་ཅིག་ད་ཟད་མེད་ཟེར་ཡ་དེ་རྫོགས་རྒྱུ་མེད་པ་རེད་སོང་ཨ། ད་དེ་རྫོགས་རྒྱུ་མེད་པ་ལབ་ཡ་དེ་ག་རེ་ལབ་ན། དེ་འདྲའི་གི་མཆོད་པ་དེ་རྩ་བ་གསུམ་ལ་རྩ་གསུམ་ཨ་ནི་ག་སོ་རེད། ཕྱོགས་བཅུ་ན་བཞུགས་པའི་ཨ་ནི་རྩ་གསུམ་སྐྱབས་ཡུལ་རྣམས་ལ་ཕུལ་ཡོང་དུས། ང་ཚོ་ཡིན་ན་ཨ་ནི་ཅིག་ཟ་ཡ་བཏུང་ཡ་ག་རེ་ཡིན་ན་ཅིག་ཕུལ་ན་ཟས་ཚར་ན་རྫོགས་འགྲོ་གི་རེད་བ། དེ་འདྲའི་ནང་བཞིན་བྱས་ནས་རྫོགས་པ་ཡིན་ན་ཁྱབ་ཐུབ་ཀྱི་ཡོད་མ་རེད། རྒྱུན་མཐུད་ནས་ཕུལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཐམས་ཅད་ལ་ཁྱབ་ཐུབ་པ་དང་རྒྱུན་མཐུད་ནས་ཕུལ་ཐུབ་ཡག་གི་ཆེད་དུ་མཆོད་པ་དེ་ཚོ་ཡིན་ན་ཡང་ག་ཚོད་ལོངས་སུ་སྤྱོད་ན་ཡང་ག་ཚོད་ཟ་ག་ཚོད་བཏུང་བྱས་ན་ཡང་རྫོགས་རྒྱུ་མེད་པ་ཅིག་བཟོ་དགོས་ཀྱི་རེད། དེ་འདྲའི་གི་བཟོ་ཡག་ལ་ཟད་མེད་གྱུར་ཅིག་ལབ་ཡག་དེ་རེད་ད། རེད་སོང་ཨ། རྫོགས་རྒྱུ་མེད་པ་ཟད་མེད་གྱུར་ཅིག་བྱས། པུ་ཇ་ཧོ་ཟེར་དུས་དེ་འདྲའི་གི་ཟད་རྒྱུ་མེད་པ། ཨ་ནི་འདི་ཡང་པའི་ན་བ་མེད་པ་སྨན་གྱི་བདུད་རྩི། གཅིག་གི་ག་རེ་ཟ་འཆི་བ་མེད་པ་ཚེ་ཡི་བདུད་རྩི། འོ་དེ་འདྲའི་གི་པའི་བདུད་རྩི་ཁྱད་ཆོས་གསུམ་ལྡན། ཨ་ནི་ངོ་བོ་སྟོང་པ་ཁ་སང་ཞུས་པ་ནང་བཞིན་ངོ་བོ་ཨ་ནི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཡིན་པ། རྣམ་པ་མཆོད་པའི་རྫས་ཡིན་པ། བྱེད་ལས་སྐྱབས་ཡུལ་རྣམས་ལ་བདེ་སྟོང་གི་ཡེ་ཤེས་སྐྱེད་པའི་ནུས་པ་དང་ལྡན་པ། དེ་འདྲའི་གི་ཁྱད་ཆོས་གསུམ་དང་ལྡན་པའི་ཟ་ཡག་གི་བདུད་རྩི། བདུད་རྩི་ཟ་བའི་རང་བཞིན། བཏུང་ཡག་གི་བདུད་རྩི། བདུད་རྩི་བཏུང་བའི་རང་བཞིན། དེ་འདྲའི་ཅིག་ལ་ཡང་འགྱུར་བ་མ་ཟད། དེ་ཡང་ག་ཚོད་ཟ་ག་ཚོད་བཏུང་ན་ཡང་རྫོགས་རྒྱུ་མེད་པ་དེ་འདྲ་ཆགས་བསྡད་པ་དེ་འདྲའི་ཅིག་སྒོམ་དགོས་རེད། བསམ་བློ་བཏང་བ་དེ་འདྲ་ཡིན་པ་ཡིན་དུས། ཟད་མེད་གྱུར་ཅིག་པུ་ཇ་ཟེར་དུས་མཆོད་པ་པུ་ཇ་ཧོ་ལ་རེད། ད་ཡིན་ན་ཡང་འདི་ནང་ལ། ཨ་ནི་ག་ཚོད་རེད། ཧོ་ཞེས་པ་དེ་མཉེས་པར་གྱུར་ཅིག་ལ་རེད་བ། པུ་ཇ་མཆོད་པ་རེད་བ། ད་ཡིན་ན་ཡང་མཆོད་པ་བྱིན་རླབས་ཟེར་ཡ་འདི་ལ། བླ་མ་རྣམས་ཀྱིས་གསུང་གི་ཡོད་རེད། གཞུང་ཆེན་པོ་ནང་ལ་སྔགས་ཀྱི་རྒྱུད་སྡེ་གི་གཞུང་དེ་ཚོ་ནང་ལ། མ་མཐའ་ཡིན་པའི་ཨོཾ་ཨཱཿཧཱུྃ་གི་བྱིན་རླབས་རྒྱག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་ཆ་གི་ཚིག་ནང་ལ་ཨོཾ་ཨཱཿཧཱུྃ་མ་ཐོན་ན་ཡང་རང་གི་ད་གིན་ཀ་དག་ཀློང་ནས་སྤྲུལ་པ་ཡིས་གསུངས་པ་ནང་བཞིན་རིག་སྟོང་དབྱེར་མེད་ཀྱི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དོན་དམ་པའི་སྔགས་བྱས། དེ་འདྲ་བའི་དོན་དམ་པའི་སྔགས་སྟོང་ཉིད་འདི་ཡང་སྒོམ་གྱི་སྒོམ་གྱི་བྱས། དེའི་སྒང་ལ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་མཚོན་པའི་ཡི་གེ་ཨོཾ། གསུང་རྡོ་རྗེ་མཚོན་པ་ཨཱཿ། ཐུགས་རྡོ་རྗེ་མཚོན་པ་ཧཱུྃ་བྱས་ནས་མཆོད་པ་ཐམས་ཅད་ཀྱི་སྟེང་དུ་ཨོཾ་ཨཱཿཧཱུྃ་བསྒོམ། ཨོཾ་ཨཱཿཧཱུྃ་ལས་འོད་ཟེར་སྤྲོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཚང་མ་ཚུར་ཕེབས་ནས་ཨོཾ་ཨཱཿཧཱུྃ་ལ་ཐིམ། ཨོཾ་ཨཱཿཧཱུྃ་དེ་ཉིད་མཆོད་པ་སོ་སོ་རེ་རེ་གི་ནང་ལ་མར་ཐིམ་ནས། ཨ་ནི་མཆོད་པ་འདི་ཐམས་ཅད་ད་གིན་ཞུ་བ་ནང་བཞིན་ཁྱད་ཆོས་གསུམ་དང་ལྡན་པའི་ཨ་ནི་བདུད་རྩི་ཡི་ངོ་བོ་ལ་གྱུར་ནས། གྱུར་སོང་། ཟད་པ་མེད་པ་ལ་དེ་འདྲ་ཅིག་གྱུར་སོང་བསམ་དགོས་རེད། འགྲིག་སོང་ཨ། ད་འདི་ཚོ་བྲིས་ཏེ་སྔགས་ཚིག་དང་སྦྱར་ན། ཧཱུྃ་གིས་མཆོད་པའི་ཁ་དོག་གི་སྐྱོན་ཐམས་ཅད་སེལ་གྱི་ཡོད། ཧཱུྃ་གིས་ཁ་དོག་གི་དྲི་གནོན་སྦྱངས། ཁ་དོག་དང་དྲི་མ་སྡུག་ཅག་དེ་ཚོ་ཚང་མ་མེད་པ་བཟོས། ཧཱུྃ་གིས། ག་རེ་ཟ། ཨོཾ་ཨཱཿཧཱུྃ། ཨ་ཡིས་བདུད་རྩིར་རྟོགས་པར་བྱས། ཨ་དེ་གིས་མཆོད་པའི་རྫས་ཐམས་ཅད་བདུད་རྩི་ལ་ཡང་བསྒྱུར། བདུད་རྩི་ཁྱད་ཆོས་གསུམ་ལྡན་ལ་བསྒྱུར། ཨ་ཡིས་བདུད་རྩིར་རྟོགས་པར་བྱས། ཨོཾ་གྱིས་མང་པོ་འབའ་ཞིག་འཕེལ་བར་འགྱུར། ཨོཾ་ཞེས་པའི་ཡི་གེ་དེ་གིས་མཆོད་པ་པས་རྫོགས་རྒྱུ་མེད་པ། ཟད་རྒྱུ་མེད་པ། མང་པོ་ཨ་ནི་པས་འཕེལ་བར་བྱེད་པ། འབའ་ཞིག་འཕེལ་བར་འགྱུར། ཨོཾ་ཨཱཿཧཱུྃ་ལ། ཨོཾ་ཨཱཿཧཱུྃ་ཐུན་མོང་གི་ནུས་པ་དེ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་པའི་བྱས། ཨོཾ་ཨཱཿཧཱུྃ་སོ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 ་གི་ནུས་པ་སྐད་ཆ་བཤད་ན། ཧཱུྃ་གིས་ཁ་དོག་དྲི་གནོན་གྱི་སྐྱོན་སྦྱངས། ཨ་ཡིས་བདུད་རྩིར་རྟོགས་པར་བྱས། ཨོཾ་གྱིས་མང་པོ་འབའ་ཞིག་འཕེལ་བར་འགྱུར་ཟེར་དེ་རེད། འོ་འདུག་སེ་བྱས་ནས་ཨ་ནི་བྱེད་དུ་རྒྱག་འགྲིག་སོང་ཨ། ཟད་མེད་གྱུར་ཅིག་པུ་ཇ་ཧོ། ད་འདི་ཡན་ཆད་ཀྱི་གཉིས་ཚར་སོང་། མཆོད་པ་བྱིན་རླབས་ཚར་སོང་། ད་དེ་ནས་གསུམ་པ། ད་གསུམ་པ་ག་རེ་རེད། སྐད་ཅིག་དཀྲོང་བསྐྱེད་ཡང་རེད། སྐད་ཅིག་དྲན་རྫོགས་ཡང་རེད། བདག་བསྐྱེད་ཡང་ད་སྙིང་པོ་བསྡུས་པ་འདྲ་ཅིག་རེད། དེ་ཡིན་དུས། དེ་ཁྱེད་རང་ཚོ་ད་བདག་བསྐྱེད་བྲིས་བཞག་ཞུ་དེ་བདག་བསྐྱེད། མེ་ཏོག་ཆུ་སྐྱེས་ཞེས་ཀྱི་མེ་ཏོག་ཟེར་གྱི་མདུན་དེ་ས་བྲིས། དེ་ས་དེ་ས་བཅད་རེད་བ། ས་ཟེར་བྲིས་ལབ་ཡ་དེ་ས་བཅད་རེད་བ། ས་བཅད་ག་རེ་རེད་ལབ་ན་བདག་བསྐྱེད། བདག་ལྷར་བསྐྱེད་པ་རེད་སོང་བ། བདག་ལྷར་བསྐྱེད་པའི་རྣལ་འབྱོར། ད་དེ་ལ། མེ་ཏོག་ཆུ་སྐྱེས་པདྨའི་སྟེང་། དེ་ནང་རང་ཉིད་སེམས་དཔའ་དཀར། ཡིག་གཉིས་རེད། སེམས་དཔའ་དཀར་ཟེར་དཀར་བར་དུ་པིན་སིལ་གྱི་རྟགས་བསྐྱོན། བདེ་བ་ཅན་གྱི་ཞིང་ཁམས་ཀྱི་སྐུ་པར་ལ་ང་ཚོ་ཡག་པོ་ཅིག་མཇལ་དང་། མདུན་ལ་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་བྱས། སངས་རྒྱས་འོད་དཔག་མེད་ཀྱི་མདུན་ལ་མཚོ་དང་མཚེའུ་བྱས། དེ་ཚོ་ནང་ལ་མེ་ཏོག་པདྨ་སྐྱེས། མེ་ཏོག་པདྨའི་ནང་ལ་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ་སྐུ་མདོག་དཀར་པོ་ཅིག་འདུག་བྱས་ནས་འོད་དཔག་མེད་ལ་གསོལ་བ་བཏབ་བཞུགས་འདུག་བ། འོ་འདི་གི་ཚོད་དེ་སོ་སོ་སྒོམ་དགོས་རེད། རང་ཉིད་ཡིན་ན་ཡང་། རང་ད་ད་གིན་ལོངས་སྤྱོད་ཡོངས་སུ་ག་ས་དེ་མཆོད་པ་བྱིན་རླབས་བྱས་ཚར་སོང་ཨ། ད་བདག་བསྐྱེད་དེ་སྒོམ་པའི་ཁ་ཐུག་དེ་ལ། ཨ་ནི་སྟོང་ཉིད་སྒོམ་བཞིན་པའི་ངང་ནས་རིག་སྟོང་དབྱེར་མེད་ཀྱི་སྟོང་པའི་ངང་ལས་རང་སྡོད་ས་ཀྱི་གནས་འདི་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་ཡིན་བསམ་པ་སྒོམ། རེད་སོང་ཨ། ད་དེ་འདྲས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ལ་སོ་སོ་རང་ཉིད་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ཀྱི་མཚོ་མཚེའུ་དེ་ཚོའི་ནང་ལ་མེ་ཏོག་པདྨའི་ནང་ལ་ཨ་ནི་རང་ཉིད་སྟོང་པའི་ངང་ལས་སྤྱན་རས་གཟིགས་ལ་ཡང་བསྐྱེད་ནས་སྤྱན་རས་གཟིགས་ཡིན་བསམ་ནས་སྒོམ་དགོས་རེད། འོ་ད་དེ། མེ་ཏོག་ཆུ་སྐྱེས། ཆུ་སྐྱེས་ཟེར་དུས། ཆུ་ལས་སྐྱེས་པ་ཡིན་པའི་ཆ་ནས་ཆུ་སྐྱེས་ཡིན་རྒྱུ། ད་ཅིག་གི་ག་རེ་ཟེར་རེད། རྟགས་གསལ་བཏང་བསྡད་ན་ད། ཆུ་ལས་སྐྱེས་ན་ཆུ་སྐྱེས་ཡིན་པས་མ་ཁྱབ་ཟེར་མཁན་འདྲ་པོ་དེ་འདྲས་བཏང་མཁན་ཡོད་རེད། ད་འདི་འདྲས་ལབ་མ་དགོས་པ་བྱས། མེ་ཏོག་པདྨ་སྤྱི་ལ་ཡང་མིང་གཅིག་ཆུ་སྐྱེས་ཟེར་བཏགས་འདུག་བ། དེ་ཡིན་དུས་མེ་ཏོག་ཆུ་སྐྱེས་པདྨ། ད་མེ་ཏོག་པདྨའི་མིང་བྱས། དེ་འདྲས་ཀྱི་པདྨའི་སྟེང་དུ་དེ་པདྨ་དེ་འདི་མ་རེད་ད། འཛམ་བུ་གླིང་ན་ཡོད་པདྨ་དེ་མ་རེད་ད། རང་ཉིད་དག་པའི་ཞིང་ཁམས་ལ་སྐྱེས་ནས་དག་ཞིང་ལ་ཡོད་པའི་མཚོ་ནང་ལ་ཡོད་པའི་ཨ་ནི་པདྨ། དེ་འདྲས་ཀྱི་པདྨའི་གི་སྟེང་དུ། དེ་ནང་སུ་དེ་པདྨའི་གི་ཟེའུ་འབྲུ་ཡོད་སའི་དཀྱིལ་དེ་ལ་དེ་ནང་རང་ཉིད་སུ་དེ་སོ་སོ་རང་ཉིད་སྟོང་པའི་ངང་ལས་སེམས་དཔའ་དཀར་ཟེར་དུས་དེ་སེམས་དཔའ་ཟེར་དུས་བྱང་ཆུབ་སེམས་དཔའ། འདིར་བཤད་པའི་བྱང་ཆུབ་སེམས་དཔའ་དེ་སྤྱན་རས་གཟིགས། འགྲོ་འདུལ་སྤྱན་རས་གཟིགས། ད་གང་ལྟར་སྤྱན་རས་གཟིགས་ཕྱག་བཞི་པ། དཀར་ཟེར་དེ་སྐུ་མདོག་དཀར་པོ། འོ་དེ་འདྲས་ཅིག་བསྐྱེད་དགོས་རེད་སོང་ཨ། ཡ་ད་བདག་བསྐྱེད་དེ་འགྲིག་སོང་བས་བདག་བསྐྱེད་ཤོག་ཟེར་ན། བདག་བདེ་བ་ཅན་གྱི་ཞིང་ཁམས་ཀྱི་ནང་དུ་པདྨའི་ནང་ལ་བདག་སྤྱན་རས་གཟིགས་སུ་བསྐྱེད་པ་དེ་བདག་བསྐྱེད། འོ་ཡ། ད་འདི་འགྲིག་སོང་། ད་དེ་ནས་མདུན་དུ་ཟེར་འདི་གི་སྒང་ནས་ས་བཅད་བྲིས། ད་འདི་ས་བཅད་དེ་ག་རེ་རེད་ལབ་ན་མདུན་བསྐྱེད། མདུན་བསྐྱེད་རེད། མདུན་བསྐྱེད། མདུན་བསྐྱེད་ཟེར་ཡ་དེ་སོ་སོའི་མདུན་ལ་ཟེར་གྱི་ཡོད་མ་རེད་ད། རང་ཉིད་སྤྱན་རས་གཟིགས་སུ་བསྐྱེད་པ་དེའི་མདུན་ལ་གོ་དགོས་རེད། དེ་ཟེར་དུས་མདུན་བསྐྱེད་ཀྱི་ལྷ་དེ་ཡང་དག་པའི་ཞིང་ཁམས་ནང་ལ་སྒོམ་དགོས་རེད། དག་པའི་ཞིང་ཁམས་ལ་ཡང་ག་པར་སྒོམ་དགོས་རེད། སོ་སོ་མཚོ་ཡི་སྒང་ལ་པདྨའི་ནང་ལ་སོ་སོ་བསྐྱེད་ཡོད་ཙང་དེའི་མདུན་ལ་ཨ་ནི་གཅིག་གི་འོད་དཔག་མེད་ལ་གཙོ་འཁོར་དེ་གི་ཚང་མ་མདུན་བསྐྱེད་སྒོམ་དགོས་རེད། དེ་ཡིན་དུས་མདུན་དུ་བྱས། མདུན་བསྐྱེད་ཚོགས་ཞིང་བསྒོམ་པ་ཟེར་དེ་རེད། ད་ངས་གཅིག་ཞུ་གི་ཡིན་ད། དྲན་པ་མ་བརྗེད་ཨ། མེ་ཏོག་ཆུ་སྐྱེས་པདྨའི་སྟེང་། དེ་ན་རང་ཉིད་སེམས་དཔའ་དཀར་ཟེར་ཡ་དེ་སྒོམ་འདི་གི་ནང་ལ། ཞིང་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ་བསྒོམ་པ་དང་གཅིག་སྐུ་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ་བསྒོམ་པ་འདི་ནང་ལ་ཚང་ཡོད་རེད་ད། དེ་སོང་བ། དེ་དྲན་པ་མ་བརྗེད་པ་བྱེད། ཞིང་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ་དང་། སྐུ་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ། རེད་སོང་བ། ཞིང་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ་བསྒོམ་པའི་རྒྱུ་མཚན་ག་རེ། བདེ་བ་ཅན་གྱི་ཞིང་ཁམས་བསྒོམས་སོང་བ། རང་སྡོད་ས་དེ། དེ་ནས་སྐུ་ཡོངས་སུ་དག་པ་དང་རྣམ་པར་ཐོན་པའི་ལམ་བསྒོམ་པའི་ག་རེ། རང་ཉིད་ཐ་མལ་པ་མི་མ་ཡིན་པ། རང་ཉིད་ཡི་དམ་གྱི་ལྷ་སྤྱན་རས་གཟིགས་ཡིན་པ་བསྒོམས་སོང་བ། འོ་ད་དེ་རེད། དེ་ན་རང་ཉིད་སེམས་དཔའ་དཀར་འགྲིག་སོང་། ད་མདུན་དུ་ཡང་མེ་ཏོག་པདྨ་བྱས། པདྨའི་གདན་གཅིག་བྱས། ཟླ་བའི་གདན་བྱས། མདུན་དུ་པདྨ་ཟླ་གདན་ལ་བྱས། ད་མདུན་དུ་པདྨ་ཟླ་གདན། ད་མདུན་དུ་པདྨ་ཟླ་བ་མང་པོ་ཡོད་པ་བྱས། ད་དཀྱིལ་དེ་ལ། དཀྱིལ་དེ་ལ་པདྨ་འདབ་མ། དཀྱིལ་པདྨ་འདབ་མ་གཅིག་དཀྱིལ་ལ་ཡོད་པ་བྱས། འོ་འདི་ལ་སུ་བཞུགས་ཡོད་རེད་ཟེར་ན། འོད་དཔག་མེད་མགོན་ཟེར། ད་སངས་རྒྱས་འོད་དཔག་མེད། དགེ་སློང་གི་ཆ་ཅན། འོ་དེ་འདྲ་ཅིག་འོད་དཔག་མེད་མགོན། སྐུ་མདོག་དམར་ཟེར་དུས་སྐུ་མདོག་སྐུ་གཟུགས་དེ་དམར་མོ། སྟོན་པ་ཤཱཀྱ་ཐུབ་པ་ཡིན་ན་སྐུ་གཟུགས་སེར་པོ་རེད་འདུག་བ། སངས་རྒྱས་འོད་དཔག་མེད་དེ་སྐུ་གཟུགས་དམར་པོ་རེད། སྐུ་གཟུགས་དམར་པོ། དམར་པོ་གོ། དམར་པོ་བྱུ་རུའི་མདོག་ཨ་ནི་འོད་དཔག་མེད་དེ་གི་ཞལ་དེ་གཅིག་རེད་ད། ཞལ་གཅིག་བྱས། འོད་དཔག་མེད་དེ་ཞལ་དེ་གཅིག་བྱས། ཨ་ནི་ཕྱག་དེ་ག་ཚོད་ཡོད་རེད་ལབ་ན། ཕྱག་དེ་ལ་གཉིས། ཞལ་གཅིག་ཕྱག་གཉིས། ཕྱག་གཉིས་དེ་ཡང་ག་འདྲས་བཞུགས་ཡོད་རེད་ཟེར་ན། མཉམ་བཞག་བྱས་ནས་བཞུགས་ཡོད་རེད། ད་ལྟ་ང་ཚོ་དེ་སངས་རྒྱས་འོད་དཔག་མེད་ཀྱི་སྐུ་པར་ནང་ལ་ཡང་ད་ག་འདུག་བ། དེ་ནང་བཞིན་གྱི་ང་ཚོ་སྐུ་དངོས་སུ་མཇལ་ལ་ཡང་ད་ག་འདུག་བ། ཕྱག་གཉིས་སྒང་ལ་ལྷུང་བཟེད་བསྣམས་ཡོད་རེད། མཉམ་བཞག་བྱས་ནས། ཞལ་གཅིག་ཕྱག་གཉིས་མཉམ་བཞག་སྟེང་ཟེར། ད་དེ་ནས་ལྷུང་བཟེད་འཛིན་ཅིང་དེ་དེའི་སྒང་ལ་ལྷུང་བཟེད། ད་ལྷུང་བཟེད་དེ་འོད་དཔག་མེད་ཀྱི་ཕྱག་མཚན་ཡོད་ན་མེད་ན་གཅིག་དེ་ལྷུང་བཟེད་དེ་རེད། ལྷུང་བཟེད་འཛིན་ཅིང་། ཆོས་གོས་གསོལ་ཟེར་བ་དེ་དགེ་སློང་ཡིན་ཙང་ཆོས་གོས་ཨ་ནི་བཞེས་པ། སྐྱིལ་མོ་ཀྲུང་གིས་བཞུགས་པ། བཞུགས་སྟངས་དེ་སྐྱིལ་མོ་ཀྲུང་གིས་བཞུགས་པ་ལ། དེ་བར་དུ་འོད་དཔག་མེད་སྒོམ་ཡ་བྱས། ད་འོད་དཔག་མེད་ཀྱི་ཕྱག་གཡས་པ་ལ་སྤྱན་རས་གཟིགས་སྒོམ་ཡ་དེ་རེད། གཡས་སུ་འཇིག་རྟེན་དབང་ཕྱུག་དཀར་ཟེར། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་སྒོམ། ཞལ་གཅིག་ཕྱག་བཞི་ཐལ་སྦྱར་བྱས། གཡས་གཡོན་ཕྲེང་བ་པདྨ་འཛིན་བྱས། ད་གནད་འགག་འདི་རེད། ད་གིན་སོ་སོ་རང་ཉིད་སྤྱན་རས་གཟིགས་དེ་མར་པདྨའི་ནང་ལ་བསྡད་ཡོད་རེད་བ། ད་ལྟ་མདུན་ལ་སྒོམ་ཡ་གི་མདུན་བསྐྱེད་ཀྱི་འོད་དཔག་མེད་ཀྱི་ཕྱག་གཡས་ཀྱི་སྤྱན་རས་གཟིགས་དེ་ཡར་བཞེངས་བཞུགས་པ་ཞིག་སྒོམ་དགོས་རེད། བཞེངས་པའི་སྟབས་ཀྱིས་པད་ཟླར་བཞུགས་སུ་འདུག་བ། ད་འོད་དཔག་མེད་ཀྱི་གཡོན་ངོས་ཕྱོགས་ལ། གཡོན་དུ་ཕྱག་རྡོར་མཐུ་ཆེན་ཐོབ། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། གཡས་གཡོན་རྡོ་རྗེ་དྲིལ་བུ་འཛིན། གཡོན་དུ་ཕྱག་རྡོར་ཕྱག་ན་རྡོ་རྗེ་བྱས། སྐུ་མདོག་སྔོན་པོ་བྱས། ཕྱག་ན་རྡོ་རྗེ་བྱས་ཨ་ལས། མཐུ་ཆེན་ཐོབ་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་མཐུ་དང་ནུས་པ་ལྷ་སྐུ་ལ་ཤར་བ་ཡིན་ཙང་མཐུ་ཆེན་ཐོབ་ཟེར་མཚན་བཏགས། ཞལ་གཅིག་ཕྱག་གཉིས་བྱས། སྐུ་མདོག་དེ་སྔོན་པོ་རེད། སྐུ་མདོག་སྔོ། ཕྱག་གཡས་དང་གཡོན་ལ་རྡོ་རྗེ་དང་དྲིལ་བུ་འཛིན། སྔགས་ཀྱི་བསྟན་པའི་བདག་པོ་ཡིན་པ་མཚོན། བཞེངས་པའི་སྟབས་ཀྱིས་པད་ཟླར་བཞུགས། དེ་ཡང་ཡར་བཞེངས་བཞུགས་པ་ཅིག་སྒོམ། བཞེངས་པའི་སྟབས་ཀྱིས་པད་ཟླར་བཞུགས་བྱས་པའི་དེ་བྱས། ད་ཁོ་རང་ཚོ་གསུམ་ད། གཙོ་འཁོར་གཙོ་བོ་དེ་ཁོ་རང་ཚོ་གསུམ་རེད། གཙོ་བོ་འོད་དཔག་མེད། འཁོར་གྱི་གཙོ་བོ་གཉིས། སྤྱན་རས་གཟིགས་དང་ཨ་ནི་མཐུ་ཆེན་ཐོབ། ད་འདིའི་མཐའ་སྐོར་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་བ་ཅིག་སྒོམ། འོད་དཔག་མེད་ཀྱི་ཞིང་ཁམས་ལ་དཔེ་སངས་རྒྱས་གྲངས་མེད་པ་བཞུགས་ཡོད་རེད་ཟེར་གོ་རེད། འདི་ཡིན་ཙང་སངས་རྒྱས་བྱང་ཆུབ་སེམས་དཔའ་དང་། ཉན་ཐོས་དགྲ་བཅོམ་དཔག་མེད་བསྐོར། དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན། གསང་སྔགས་ཀྱི་སྐབས་ལ་ཡང་། ལྷ་ག་འདྲས་ཅིག་བསྒོམ་པ་ཡིན་ན་ཡང་། ལྷ་བསྒོམ་པའི་ཁ་ཐུག་དེ་ལ། དམ་ཚིག་པའི་ལྷ་བསྐྱེད་པ། ཡེ་ཤེས་པའི་ལྷ་སྤྱན་འདྲེན་པའི་སྒོ་ནས་དབྱེར་མེད་དུ་བཞུགས་པའི་སྒོ་ནས། ཨ་ནི་ལྷ་དངོས་གནས་ཆགས་སོང་ཟེར་ནས་སྒོམ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འདི་བར་དུ་དམ་ཚིག་པའི་ལྷ་བསྐྱེད་པ་རེད། རེད་བ། དམ་པ་སངས་རྒྱས་ཀྱིས་གསུངས་པ་ལྟར་དུ་བྱས་ནས། ཨ་ནི་སོ་སོའི་མདུན་ལ་ལྷ་དེ་ཚོ་དེ་འདྲ་དེ་འདྲ་བྱས་ནས་བསྐྱེད་པ་བསྒོམ་པ་དེ་དམ་ཚིག་པའི་ལྷ་བསྐྱེད་པ་བསྒོམ་པ་ཟེར་དེ་རེད་ད། ད་དམ་ཚིག་པའི་ལྷ་དེ་ཚོ་བྲིས་ཏེ་ལྷ་དངོས་གནས་ཆགས་ཡ་ལ། ཡེ་ཤེས་པའི་ལྷ་གདན་འདྲེན་ཞུས་ནས་བསྟིམ་དགོས་རེད། དེ་འདྲ་ཡིན་ཙང་། གཙོ་བོ་གསུམ་གྱི་གནས་གསུམ་གྱི་ཟེར་འདི་ནས་མར་ཡེ་ཤེས་སྤྱན་འདྲེན་འགོ་བཙུགས་རེད། ཁྱེད་ཚོ་འདི་བར་དུ་ལ་སྤེལ་ཚིག་གིས་བྲིས། ཡེ་ཤེས་པ་སྤྱན་འདྲེན་པ། ཡེ་ཤེས་སྤྱན་འདྲེན། སྤྱན་འདྲེན་པ་ཟེར་དེ་ཕེབས་བསུ་ཞུས་པ་རེད་སོང་ཨ། ཡེ་ཤེས་པ་ལ་ཨ་ནི་ཚུར་གདན་འདྲེན་ཞུ་ཡ་དེ་རེད། ད་གདན་འདྲེན་ཞུ་སྟངས་དེ་གཙོ་བོ་གསུམ་གྱི་གནས་གསུམ་གྱི་ཟེར་གཙོ་བོ་གསུམ་དེ་འོད་དཔག་མེད། སྤྱན་རས་གཟིགས། ཕྱག་ན་རྡོ་རྗེ་བྱས། དེའི་གཙོ་བོ་གསུམ་གྱི་གནས་གསུམ་ཟེར་དེ་ཁོང་རྣམ་ཚོ་གསུམ་གྱི་སྤྱི་བོའི་གནས་སྤྱི་བོ། མགྲིན་པའི་གནས་མགྲིན་པ། སྙིང་གའི་གནས་སྙིང་ག་བྱས། སྤྱི་བོ་གསུམ་གྱི་གནས་གསུམ་གྱི་བྱས། འབྲུ་གསུམ་ཟེར་དེ་ཡི་གེ་གསུམ། སྤྱི་བོའི་གནས་སུ་ཨོཾ་དཀར་པོ། མགྲིན་པའི་གནས་སུ་ཨཱཿ་དམར་པོ། ཐུགས་ཀ་གི་གནས་སུ་ཧཱུྃ་སྔོན་པོ། དེ་ལ་འབྲུ་གསུམ། ཡི་གེ་གསུམ། ཨོཾ་ཨཱཿཧཱུྃ་ཟེར། འབྲུ་གསུམ་ལས་ནི་འོད་འཕྲོས་པས། མདུན་ལ་བཞུགས་པའི་ཨ་ནི་དམ་ཚིག་པའི་ལྷ་གི་སྤྱི་བོ། མགྲིན་པ། ཐུགས་ཀ་གསུམ་ལ་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་ཡོད་པ་དེ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་འཕྲོས་པས། བདེ་བ་ཅན་ནས་ཟེར་དུས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས། ཨ་ནི་དམ་ཚིག་པའི་ལྷ་ག་འདྲས་བསྒོམ་པ་ནང་བཞིན་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་ཚུར་སྤྱན་དྲངས་པ་དེ་ལ་སྤྱན་དྲངས་གྱུར་བྱས། འོ་དེ་ཨ་ནི་སྤྱན་འདྲེན་པོ་རེད་སོ། ད་སྤྱན་འདྲེན་བྱེད་ཡ་དེ་ཡོང་གོ། ད་སྤྱན་འདྲེན་བྱེད་པའི་སྐབས་སུ་གསང་སྔགས་ཀྱི་ལུགས་ལ་བྱིན་འབེབས་པ་ཟེར་གྱི་ཡོད་རེད། བྱས་ཙང་ད་བྱིན་འབེབས་བྱེད་ཡ་ཅིག་གསུང་གི་ཡོད་ཙང་ད་བྱིན་འབེབས་བྱེད་ཡ་གི་ཚིག་དེ་དེ་རེད་ད། ཧཱུྃ་བྱས། འོད་དཔག་མེད་ཀྱི་ལྷ་ཚོགས་མ་ལུས་རྣམས། གནས་འདིར་སྤྱན་འདྲེན་བྱིན་ཆེན་དབབ་ཏུ་གསོལ་ཟེར་ནས་བྱིན་ཟེར་གྱི་འདུག་བ། དེ་སྤེལ་ཚིག་རྟགས་བརྒྱབ། དབབ་ཟེར་གྱི་འདུག་བ། དེ་སྤེལ་ཚིག་རྟགས་བརྒྱབ་ནས། བྱིན་འབེབས་ཡང་ཟེར་གྱི་རེད། བྱིན་དབབ་ཡང་ཟེར་གྱི་རེད། ད་ཡིན་རྒྱུ་ཡོངས་གྲགས་ལ་བྱིན་འབེབས་བྱིན་འབེབས་བྱིན་འབེབས་ཟེར་བ་རེད་ད། བྱས་ཙང་ད་བྱིན་འབེབས་ཟེར་ཡ་གི་ཚིག་ཡོང་སྟངས་ནི་དེ་རེད། ད་འདི་ག་འདྲ་བྱེད་ཀྱི་འདུག་ཟེར་ན་དེ་གཟིགས་དང་། འོད་དཔག་མེད་ཀྱི་ལྷ་ཚོགས་མ་ལུས་རྣམས་ཟེར་འདུག་བ། དེ་ག་རེ་ཡེ་ཤེས་པའི་གི། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་བཞུགས་པའི་ཡེ་ཤེས་པའི་འོད་དཔག་མེད་ཀྱི་གཙོ་འཁོར་གྱི་ལྷ་ཚང་མ་ཟེར་བ་རེད་ད། ཡེ་ཤེས་པ་ཚང་མ་འོད་དཔག་མེད་ཀྱི་ལྷ་ཚོགས་མ་ལུས་རྣམས། གནས་འདིར་ཟེར་དུས་ད་ལྟ་སོ་སོ་གི་བདེ་བ་ཅན་གྱི་ཞིང་ཁམས་བསྒོམས་ནས་དམ་ཚིག་པའི་གི་བདེ་བ་ཅན་གྱི་ཞིང་ཁམས་དང་ཞིང་ཁམས་ལ་བཞུགས་པའི་ལྷ་ཚོགས་ཅིག་བསྒོམས་ཡོད་རེད་བ། འོ་དེ་གནས་འདིར་བྱས། སྤྱན་འདྲེན་ཟེར་དུས་ཡེ་ཤེས་པ་དེ་སྤྱན་འདྲེན་ནས་དམ་ཚིག་པ་ལ་བསྟིམ་དགོས་རེད་བ། སྤྱན་འདྲེན། སྤྱན་འདྲེན་ནས་བྱིན་ཆེན་དབབ་ཏུ་གསོལ་ཟེར་ཏེ་ག་དུས་ཡིན་ན་ཡང་བྱིན་འབེབས་བྱེད་པའི་སྐབས་ལ་ཨ་ནི་རྡོ་རྗེ་དང་དྲིལ་བུ། སྤོས་འདྲ་ཡོད་ན་སྤོས་འདྲ་སྤར་འདུག་སེ་བྱེད་ཀྱི་ཡོད་རེད། རྡོ་རྗེ་དྲིལ་བུ་དེ་ཚོ་སྤྲོད་ནས་བྱིན་ཆེན་དབབ་ཏུ་གསོལ། དེ་ནས་སྐལ་ལྡན་དད་ལྡན་བདག་ལ་དབང་མཆོག་བསྐུར། ལོག་འདྲེན་ཚེ་ཡི་བར་ཆད་བསལ་དུ་གསོལ། ད་འདི་ཚོ་གསོལ་བ་བཏབ་ཡ་རེད། བར་ཆད་བསལ་དུ་གསོལ། དེ་བར་དུ་འགྲིག་པ་བྱས། ད་དེ་ནས་ཚུར་གདན་འདྲེན་ཞུས་ཚར་བའི་གཞུག་གུ་ལ། ཡེ་ཤེས་པ་དེ་དམ་ཚིག་པ་ལ་བསྟིམས་ནས། ཅིག་དབྱེར་མེད་དུ་གྱུར་ཚར་བའི་གཞུག་གུ་ལ། ད་དེ་བཞུགས་རོགས་བྱས་བྱས་ནས་བརྟན་བཞུགས་བྱས་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་། སྣ་ཚོགས་པདྨ་ཟླ་བའི་གདན་སྟེང་དུ། འོད་དཔག་མེད་ཀྱི་ལྷ་ཚོགས་བཞུགས་སུ་གསོལ་ཟེར་ནས་དེ་ནི་བརྟན་བཞུགས་གསོལ་བ་བཏབ་པ་དེ་རེད། རེད་སོང་ཨ། འོ་དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན། རེད་སོང་ཨ། སྤྱན་འདྲེན་དང་། སྤྱན་འདྲེན་དེ་དེ་བར་དུ་བྱས། སྤྱན་འདྲེན་དེ་དེ་བར་དུ་འགྲིག་སོང་ཨ། ད་དེ་ནས་དེ་བར་དུ་ས་བཅད་གཅིག་ཚར་རེད། ད་དེ་ནས་ཧཱུྃ་ཟེར་སྒང་དེ་ཡང་ས་བཅད་བྲིས། དེ་ས་དེ་ག་རེ་རེད་ལབ་ན། ཕྱག་དང་དབང་བསྐུར་རྒྱས་འདེབས་ཟེར་དེ་རེད། ད་འོད་དཔག་མེད་ལྷ་ཚོགས་ལ་སྔོན་ལ་ཕྱག་ཅིག་ཕུལ། འདིའི་གཞུག་གུ་ལ་དབང་བསྐུར་རྒྱས་འདེབས་བྱས་པ། ད་ཕྱག་དང་དབང་བསྐུར་རྒྱས་འདེབས་ཟེར་དེ་ས་བཅད་བྱས། དེ་ག་ནས་ག་གི་བར་དུ་རེད་ཟེར་ན། ཧཱུྃ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཕྱིར་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ། ཨོཾ་ཨ་མི་དྷེ་ཝ་རེ་བཛྲ་ས་མ་ཡ་ཛཿ་ཛཿ་ཨོཾ་བཾ་ཧོ། ཏིཥྛ་ལྷན་ཨ་དི་པུ་ཧོ། ཐུགས་ཀའི་ཧྲཱིཿ་ལས་འོད་འཕྲོས་པས། རྒྱལ་བ་རིགས་ལྔ་སྤྱན་དྲངས་ནས། དབང་བསྐུར་ཚེ་བུམ་དབུ་རྒྱན་གྱུར། འདི་བར་དུ་རེད། པེན་སིལ་རྟགས་སྐྱོན། དབུ་རྒྱན་གྱུར་ཟེར་འདི་བར་དུ་པེན་སིལ་རྟགས་སྐྱོན། ད་འདི་ཡིན་དུས་ས་བཅད་ག་རེ་རེད་འདུག་ཕྱག་དང་དབང་བསྐུར་རྒྱས་འདེབས། ད་ཕྱག་དང་དབང་བསྐུར་རྒྱས་འདེབས་ཡིན་ཙང་ཕྱག་འདི་ཕུལ་ཡ་དེ་འདི་རེད། ཧཱུྃ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཕྱིར་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ་ཟེར་དེ་རེད། འདི་ཁ་ཐུག་དེ་ལ་རྡོ་རྗེ་དྲིལ་བུ་དཀྲོལ་ཤེས་མཁན་ཡིན་ན། འོ་ད་དེ་ལ། ཧཱུྃ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར་ཟེར་དུས་རྡོ་རྗེ་དེ་གསོར་ནས་འདུག་ཟེར་སྙིང་ག་ལ་བཀོད། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས་ཟེར་དུས་རྡོ་རྗེ་དྲིལ་བུ་དེ་དཀྲོལ། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཕྱིར་འགྲོ་བའི་སྐྱབས་མཛད་པ་ཟེར་དུས་པད་སྐོར་བྱས། དམ་བཅའ་བཞག་ཕྱིར་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ་ཟེར་དུས་ལག་གཉིས་ཐལ་མོ་སྦྱར། གཟུགས་པོ་གུས་འདུད་བྱས། འོ་འདུག་སེ་བཏང་དགོས་པ་རེད། འགྲིག་སོང་ང་། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ། དེ་ནས་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་བྱས་ནས་འོད་དཔག་མེད་ཀྱི་མཚན། གསང་སྔགས་ཀྱི་ཐོག་ནས་མཚན་འདི་བྱས། བཛྲ་ས་མ་ཡ་ཛཿ་ཟེར་དུས་སྤྱན་འདྲེན་པ་ཕེབས་རོགས་བྱེད་བྱས། ཛཿ་ཧཱུྃ་བཾ་ཧོ་ཟེར་དུས་ཨ་ནི་དགུག་གཞུག་བཅིང་མཉེས་ཀྱི་ཐོག་ནས་དབྱེར་མེད་དུ་བཞུགས་སུ་གསོལ། བཛྲ་ས་མ་ཡ་ཛཿ། ཛཿ་ཛཿ་ཟེར་དུས་ཙམ་པ་ཡེ་ཤེས་པ་དེ་དམ་ཚིག་པ་ལ་ཚུར་བཀུག་ཧཱུྃ་ཟེར་དུས་ཙམ་པ་ཡེ་ཤེས་པ་རྣམས་དམ་ཚིག་པའི་གི་སྐུ་གཟུགས་ནང་ལ་མར་ཞུགས། བཾ་ཟེར་དུས་བཅིངས་པར་བྱས་དབྱེར་མེད་དུ་གྱུར། ཧོ་ཟེར་དུས་བརྟན་པར་གྱུར་སོང་བསམ་ནས་བསམ་བློ་བཏང་བ་རེད། འོ་འདུག་བྱས་ནས་འོ་བསམ་བློ་བཏང་ཡ། ཛཿ་ཧཱུྃ་བཾ་ཧོ། ཏིཥྛ་ལྷན་ཟེར་ཡ་དེ་ཨ་ནི་བས་བརྟན་པོ་ཆགས་པ་མ་ཟད་དེ་བས་དུས་ནམ་ཡང་ཁ་བྲལ་བ་མེད་པ་ཡོང་ཡ་གི་དོན་དག་ལ་ཨ་ནི་ཏིཥྛ་ལྷན་ཨ་ཏི་པུ་ཧོ་བྱས། འདི་བར་དུ་ཨ་ནི་ག་རེ་ཟ། དམ་ཚིག་པ་དང་ཡེ་ཤེས་པ་ཨ་ནི་དབྱེར་མེད་དུ་གྱུར་པ་བྱེད་ཡ་དེ་དེ་བྱས། ད་དེ་ནས་དབང་བསྐུར་རྒྱས་འདེབས་བྱེད་དགོས་པ་ཡིན་ཙང་ད་དབང་བསྐུར་ཡ་ལ་མདུན་ལ་ཞུས་པའི་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་གྱུར་པའི་ཨ་ནི་སྐྱབས་ཡུལ་ཁོ་རང་ལ་དབང་བསྐུར་གྱི་ཡོད་རེད་ད། སོ་སོ་ལ་དབང་བསྐུར་གྱི་ཡོད་མ་རེད་ད། དེ་ཡིན་ཙང་། ཐུགས་ཀའི་ཧྲཱིཿ་ལས་འོད་འཕྲོས་པས་བྱས་ནས། ད་མདུན་ན་བཞུགས་པའི་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀ་ལ་ད་གིན་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་ནས་སྔགས་སྐྱོར་བ་ཡིན་ཙང་ཐུགས་ཀ་ཟླ་བའི་སྟེང་དུ་དཀྱིལ་ལ་ཧྲཱིཿ། ཨ་ནི་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་སྔགས་ཕྲེང་བཀོད་ཡོད་ན་དེ་བྱས། དེ་མེད་ན་ཧྲཱིཿ་ཡི་ས་བོན་གཅིག་བསྒོམ། དེ་འདྲའི་གི་འོད་དཔག་མེད་ཀྱི་ཧྲཱིཿ་ལས་འོད་ཟེར་འཕྲོས། འོད་འཕྲོས། འོད་འཕྲོས་པས། ཐུགས་ཀའི་ཧྲཱིཿ་ལས་འོད་འཕྲོས་པས། དེ་ཐུགས་ཀ་དེ་འདི་རེད་ད། འོད་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ལས་འོད་འཕྲོས་པས། རྒྱལ་བ་རིགས་ལྔ་ཟེར་དུས་ཙམ་པ་དབང་བསྐུར་མཁན་གྱི་སངས་རྒྱས་རྒྱལ་བ་རིགས་ལྔ་ཡབ་ཡུམ་སྤྱན་དྲངས། རྒྱལ་བ་རིགས་ལྔ་སྤྱན་དྲངས་ནས་ཡང་དེ་སྤྱན་འདྲེན་སྐབས་ལ་དྲིལ་བུ་སྤྲོད། ད་སྤྱན་དྲངས་ནས་རྒྱལ་བ་རིགས་ལྔ་ཚང་མ་སངས་རྒྱས་འོད་དཔག་མེད་ཀྱི་དབུ་ཡི་སྒང་ལ་ཕེབས་ནས་བུམ་པ་ལ་སོགས་པ་དབང་བསྐུར་ཡག་གི་འདི་ཚོ་བསྣམས་ནས། དབང་བསྐུར་ཞེས་པའི་སྐབས་ལ་ཨ་ནི་བུམ་པ། རྒྱལ་བ་རིགས་ལྔ་ཡབ་ཡུམ་གྱི་ཕྱག་ལ་ཡོད་པའི་བུམ་པ་ནས་བདུད་རྩི་མར་སྤོས། མདུན་ལ་བཞུགས་པའི་སངས་རྒྱས་འོད་དཔག་མེད་གཙོ་འཁོར་དེ་དག་གིས་ད་གང་ལྟར་སངས་རྒྱས་འོད་དཔག་མེད་ཀྱི་ཨ་ནི་སྐུ་ཡི་ཨ་ནི་དེ་ནས་མར་ཞུགས། དེ་ནས་མར་ཞུགས་ནས། ཞབས་ནས་ཡར་ག་ལེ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 ་བདུད་རྩི་གིས་ཡར་ཁེངས་ནས་སངས་རྒྱས་འོད་དཔག་མེད་ཀྱི་མདུན་ལ་བཞུགས་པའི་སངས་རྒྱས་འོད་དཔག་མེད་ཀྱི་དབུ་ཡི་སྒང་ལ་ཨ་ནི་བདུད་རྩི་ རྡོག་རྡོག་ཆགས། བདུད་རྩི་རྡོག་རྡོག་ཆགས་པ་དེ་ཉིད་རྣམ་པ་གྱུར་ནས་ཚེ་དཔག་མེད་ཆགས་སོང་བསམ་དགོས་རེད། སངས་རྒྱས་འོད་དཔག་མེད་ཀྱི་དབུ་ཡི་སྒང་ལ་དབུ་རྒྱན་ཚེ་དཔག་མེད་ཡོད་བྱུང་བསྡད་འདུག་བ། དབང་བསྐུར་ཚེ་དཔག་དབུ་རྒྱན་གྱུར་ལབ་འདུག་བ། ཚེ་དཔག་ལབ་འདུག་བ། ཚེ་དཔག་གསུངས་འདུག་བ་དེ། དབང་བསྐུར་ནས་དེ་འདྲའི་གི་བདུད་རྩི་སྤྱི་བོ་ལ་ལྷག་པ་དེ་ཚེ་དཔག་མེད་ཀྱི་ཨ་ནི་ཆགས་སོང་ཟེར། ད་དེ་ཚེ་དཔག་མེད་ཆགས་ཙང་། སངས་རྒྱས་འོད་དཔག་མེད་ཀྱི་དབུ་ལ་ག་རེ་ཡོད་རེད་ལབ་ན་ཚེ་དཔག་མེད་ཡོད་རེད་ལབ་དུས་དེ་ནི་དབུ་རྒྱན་ཆགས་རེད་ལ། རེད་བ། སངས་རྒྱས་ཚེ་དཔག་མེད་བཞུགས་པའི་དབུ་རྒྱན་ཡོད་པ་ཞིག་བསམ་ན་དབུ་རྒྱན་གྱུར། ད་དེ་བར་དུ་འགྲིག་པ་བྱས། འགྲིག་སོང་ཨ། ཨ་ཡ། ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་སྐྱོན་དང་། པེན་སིལ་གྱི་རྟགས་སྐྱོན། ད་དེ་ནས་གལ་ཆེན་པོ་ཞུ་ཡས་དེ་འདི་རེད། ཁ་སང་ཁྱེད་རང་ཚོ་ཞུས་ཡིན་པ། ད་སངས་རྒྱས་ག་ས་འདི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་བཞི་ཡོད་རེད། རྒྱུ་བཞི་གི་ནང་ནས་རྒྱུ་དང་པོ། དེ་ནི་ཚོགས་ཞིང་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཚོགས་ཞིང་བསྒོམ་པ་རེད་ཟེར་སོང་ང་། འོ་འདི་རྒྱས་པར་བཤད་པའི་ཁ་ཐུག་དེ་ལ། ཚོགས་ཞིང་བསྒོམ་ཡས་དེ་ད་ག་དུས་བསྒོམ་དགོས་རེད་ཟེར་ན་ད་དེ་དུས་བསྒོམ་དགོས་རེད་ད། དབང་བསྐུར་ཚེ་དཔག་དབུ་རྒྱན་གྱུར་ཟེར་དེ་བར་དུ་ཆ་ཚང་མ་དཔེ་ཆ་ཤེས་ཤག་བྱས་ནས་དང་པོ། དམ་ཚིག་པའི་ལྷ་བསྐྱེད། དེ་ནས་ཡེ་ཤེས་པའི་གི་ལྷ་སྤྱན་དྲངས། ཨ་ནི་པའི་དགུག་གཞུག་བཅིང་མཉེ་གསུམ་གྱི་ཐོག་ནས་དབྱེར་མེད་གྱུར། དེ་ནས་དེ་ལ་རིགས་ལྔ་ཡི་དབང་བསྐུར། རིགས་ལྔ་ཡི་དབང་བསྐུར་ཚར་བའི་གཞུག་གུ་དེ་ལ་ཚེ་དཔག་མེད་ཀྱི་དབུ་བརྒྱན་པར་གྱུར། ཆགས་ཡོང་དུས། ད་དཔེ་སངས་རྒྱས་འོད་དཔག་མེད་གཙོ་འཁོར་ཆ་ཚང་ཅིག་དངོས་གནས་གྲུབ་པ་རེད་བ། དེ་བཞུགས་ས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཡང་ཆ་ཚང་ཅིག་གྲུབ་པ་རེད་བ། ད་དེ་གྲུབ་ཚར་བ་དེ་ཨ་ནི་སྒོམ་དགོས་རེད་ད། སྐར་མ་གཅིག་གཉིས་གསུམ་ད་ག་རང་སྒོམ། གོ་སོང་། འོ་འདུག་སེ་བྱས་ནས་སྐར་མ་ཁ་ཤས་ཅིག་ཡག་པོ་བྱས་ནས་བསྒོམས་ན། འོ་རྒྱུ་བཞི་གི་ནང་ནས་འོད་དཔག་མེད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཚོགས་ཞིང་བསྒོམ་པ་ཟེར་ཡ་དེ་ཚར་རེད་ད། དེ་ཚོགས་ཞིང་བསྒོམ་པ་ཟེར་ཡ་དེ་དེ་རེད་ད། གཙོ་བོ་བསྒོམ་ས་དེ་དེ་རེད། འདི་སོང་བ། ཐོ་ཅིག་རྒྱབ་ཤོག་ཨ། ཚོགས་ཞིང་བསྒོམ་པ་ཟེར་ཡ་དེ། རྒྱུ་བཞི་གི་ནང་ནས་རྒྱུ་དང་པོ་ཚོགས་ཞིང་བསྒོམ་པ་ཟེར་ཡ་དེ། འདི་ཡན་ཆད་དེ་ཆགས་ཀྱི་འདུག་བ། ད་འདི་ཁ་ཐུག་དེ་ལ་སྐར་མ་གཉིས་གསུམ་སྒོམ་བརྒྱབ་ནས་བསྡད། ཨ་ནི་ལས་དང་པོ་བ་ཚོ་གིས་སེར་པོ་མ་ཡོང་ན་སྐུ་པར་མཇལ་གྱི་མཇལ་གྱི་བྱེད། ཡང་སྒོམ། ཡང་སྐུ་པར་མཇལ། ཡང་སྒོམ། འོ་འདུག་བྱས་ནས་སྐར་མ་གཉིས་གསུམ་ཅིག་ཡིན་གཅིག་མིན་གཅིག་སྒོམ་ཨ། འོ་དེ་ཡིན། ཡ་ད་ཆུ་ཚོད་ཟིན་བཞག་ཆུ་ཚོད་10་དང་ཕྱེད་ཀ་དེ་མཚམས་བཞག